རེ་བའི་ལྷོད་བཞུགས་ཀྱི་དགེ་སློབ་རྣམ་པ་དང་རིགས་མཐུན་གྱི་གྲོགས་པོ་ལྷན་རྒྱས། ཞོགས་པ་བདེ་ལེགས། དེ་རིང་ང་ཚོས་གཟི་བརྗིད་དང་རྒྱལ་ཁའི་ངང་སློབ་དཔོན་ཆེན་མོ་འབའ་རི་ཚུལ་ཁྲིམས་རྒྱ་མཚོ་མཆོག་གདན་ཞུས་ཏེ། ཤེས་འཇོན་སྤྱོད་གསུམ་ལྡན་པའི་བོད་མིའི་དཔུང་སྡེ་ཞིག་སྐྱེད་སྲིང་བྱེད་རྒྱུ་ནི་བོད་ཀྱི་སློབ་གསོའི་འགན་འཁྲི་ཡིན་ཞེས་པའི་སློབ་གསོའི་སྐོར་གྱི་འཆད་ཁྲིད་གནང་རྒྱུའི་གོ་སྐབས་ཡག་པོ་ཐོབ་བྱུང་བས། ང་ཚོས་སྤྲོ་སེམས་དེ་བཞིན་སློབ་དཔོན་མཆོག་ལ་གུས་འདུད་དང་བཅས་དགའ་བསུ་ཞུ། སློབ་དཔོན་ཆེན་པོ་འབའ་རི་ཚུལ་ཁྲིམས་རྒྱ་མཚོ་མཆོག་ནི་1905ལོར་མདོ་སྨད་ལྷོ་རྒྱུད་ཀྱི་མཛོད་དགེ་རུ་སྐུ་འཁྲུངས་པ་དང་། ཆུང་དུས་ནས་རང་ཉིད་ཀྱི་སློབ་གྲྭ་ཆུང་འབྲིང་བསྒྲུབས་ཤིང་། 1980ལོར་བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོས་སྒོར་ཞུགས་ཏེ། རྗེ་དགེ་འདུན་རྒྱ་མཚོ་དང་མི་དགེ་བསམ་གཏན། སྨད་འཚོང་འབའ་རི་སོགས་ཀྱི་ཞབས་ཏོག་སྤྱི་བོས་བླངས་ཏེ། གཞུང་ཆེན་བཀའ་པོད་ལྔ་གཙོས་ཐུན་མོང་གི་རིག་གནས་སྤྱི་ལ་སྦྱང་བ་ཤས་ཆེན་མཛད་དེ། ཀུན་གྱིས་བསྔགས་བརྗོད་ཀྱི་མེ་ཏོག་གཏོར། 1958ལོ་ནས་ཀན་སུའུ་ཞིང་ཆེན་ནང་བསྟན་སློབ་གླིང་དུ་ཞུགས་ཏེ། ཐུན་མིན་རིག་གནས་གཙོས་དེང་རབས་ཀྱི་རིག་གནས་མང་པོའང་ཐུགས་གཉེར་མཛད། 1992ལོར་ཀྲུང་གོའི་ནང་བསྟན་སློབ་གླིང་དུ་སྒྲ་རིག་སོགས་ལ་ཆེད་སྦྱོང་གནང་ཞིང་། སློབ་མཐར་ཕྱིན་རྗེས། རྗེ་ཀུན་མཁྱེན་རྒྱལ་དབང་བརྒྱད་པ་དང་ཁྲི་གུང་ཐང་བསྟན་པའི་དབང་ཕྱུག་རྣམས་ཀྱི་བཀའ་བཀོད་ལྟར། འཇིགས་མེད་རྒྱལ་མཚན་གྱི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་དུ་ད་ལྟའི་བར་དགེ་རྒན་དང་སློབ་གསོའི་འགན་བཞེས་ཤིང་། གཞན་ནུབ་བྱང་མི་རིགས་སློབ་ཆེན་གྱི་བོད་སྐད་ཡིག་སློབ་གླིང་གི་ཞིབ་འཇུག་སློབ་མའི་ལྷན་ཞུགས་དགེ་རྒན་གྱི་མཛད་པ་སྐྱོང་མུས་ཡིན་ལ། དེ་མིན་རྒྱ་གར་གྱི་སློབ་ཆེན་མང་པོ་ཁག་དང་དགོན་སྡེ་ཆེ་འབྲིང་ཆུང་གསུམ་དུ་འཆད་ཁྲིད་གང་མང་མཛད་པའི་སྙན་གྲགས་ཕྱོགས་ཀུན་ཁྱབ་ཡོད། གཞན་ལས་ཞོར་དུ་ལྗགས་རྩོམ་ཡང་མང་པོ་ཞིག་དོན་གཉེར་བའི་མིག་གི་དགའ་སྟོན་དུ་བཀྲམ་ཡོད་པས། དཔེར་ན། སེམས་སེམས་བྱུང་གི་རྣམ་གཞག་རྨོངས་མུན་གཅོད་པའི་འོད་སྣང་དང་། བསྡུས་གྲྭའི་ཟུར་བཀའི་མཚན་ཉིད་གཞུང་ལ་འཇུག་ཚུལ་བློ་སེམས་ཤེས་པ་དགའ་བའི་སྙིང་ནོར། ཁྱད་པར་འཕགས་བསྟོད་ཀྱི་ཚིག་འགྲེལ་དད་སེམས་གསལ་བའི་འོད་སྣང་། རྒྱ་ཡིག་གི་ཐོག་ནས་བྲིས་པའི་ཅིའི་ཕྱིར་ནང་བསྟན་ལ་སློབ་དགོས་པ་ཡིན་ནམ་སོགས་བསྟན་བཅོས་མང་པོ་ཞིག་ཕྱི་རབས་པའི་སྐྱེས་སུ་བཏགས་ཡོད་ལ། ཁོང་ནི་བོད་ཀྱི་རིག་གནས་ཀྱི་ཐུགས་རྒྱུད་ཕྱུག་ཅིང་། མི་རིགས་ཀྱི་ལས་དོན་ལ་ཁ་ཞེ་གཉིས་མེད་ཀྱི་ལྷག་བསམ་དཀར་བ་མ་ཟད། བྱ་གཞག་གང་ལའང་འཇུག་པའི་དཔའ་སྟོབས་རྒྱས་ཤིང་སྐྱོ་ངལ་བྲལ་བ་ཞིག་ཡིན་པས། དུས་དེ་རིང་ཡང་ལམ་ཐོག་གི་དཀའ་ངལ་དང་ཉེ་ཆར་ལ་མ་འཛེམས་པར། དགེ་སློབ་ཡོངས་ཀྱི་རེ་འདུན་ལྟར་འདིར་ཕེབས་ནས་ཡང་འདིར་ཕེབས་པར་ཡང་བསྐྱར་ང་ཚོས་དགའ་བསུ་དང་བཅས་གསུང་འཕྲིན་ལ་ཉན་པར་འཚལ། གོ་གི་ཡོད་གི། ཁྱེད་ཚོ་ནི་ཨ་གོ་གི། ཡང་འདིར་ཕེབས་པའི་དགེ་རྒན་རྣམ་པ་དང་སློབ་གྲོགས་རྣམ་པ། དེ་ལས་གཞན་ད་རུང་མི་རིགས་སློབ་གསོའི་ལས་དོན་ལ་ལྷག་བསམ་རབ་ཏུ་དཀར་བའི་གྲོགས་པོ་ཐམས་ཅད་ལ་ངས་ཐོག་མར་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་གི་ད་དེ་རིང་ཡིན་ན་འདིའི་ཀླུ་ཆུ་རྫོང་བོད་ཡིག་སློབ་འབྲིང་གི་སློབ་གཙོ་དཀོན་མཆོག་ཚེ་བརྟན་ལ་སོགས་པས་ད་དེ་འདིའི་སློབ་གྲྭ་འདིའི་འགོ་ཁྲིད་རྣམ་པ་དང་དགེ་རྒན་རྣམས་ཀྱིས་རེ་བ་ཡང་ཡང་བྱས་པའི་ད་དེ་འདོད་མོས་དང་བསྟུན་ནས་དེ་རིང་ང་ཀླུ་ཆུ་རྫོང་བོད་ཡིག་སློབ་འབྲིང་འདིར་ཡོང་བའི་ད་རེས། ད་འདིའི་སློབ་གྲྭ་འདིའི་དགེ་རྒན་ཟེར་དགོས་ར་འདྲ། ཡང་འདིའི་སློབ་མ་ད་རུང་དེ་ལས་གཞན་ཀླུ་ཆུ་རྫོང་གི་སློབ་གྲྭ་གཞན་པ་གི་བོད་ཡིག་གི་དགེ་རྒན་མང་བོ་ཟིག་ཡོང་འདུག་ནོ་འདི་མོ་འདུག་པ་ཚང་མ་ཁ་བརྡ་ཟིག་གཏོང་སྟངས་ཟིག་ཡེད་དགོས་དང་ད། ད་ཁ་བརྡ་གི་ཕྱོགས་ནས་ཡིན་ན་ར་འདྲ། ང་ཡིན་ན་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུང་གོ་ནོ། སྔོན་ཆད་མ་སྦྱངས་པ་ཡང་འདིར་བརྗོད་མེད། དེ་བརྗོད་མཁས་པའང་བདག་ལ་ཡོད་མིན་ཏེ་གསུང་གོ་ནོ་ལྟར། ད་སྔོན་ཆད་མཁས་པ་སུས་ཀྱང་གསུངས་མ་མྱོང་ནས། ད་ལྟ་ཁྱེད་ཚོ་རིགས་པ་ཚང་མ་གི་ཐོས་མ་མྱོང་ནས་ངོ་མཚར་བ། ད་སྙན་ངག་དང་སྡེབ་སྦྱོར་ལ་སོགས་པ་ཚིག་སྦྱོར་ཡིད་དུ་འོང་བའི་རྒྱན་གྱིས་ལེགས་པར་བཀོད་པའི་དེ་མོ་གི་ལེགས་བཤད་གསར་བའི་སྐྱེས་བཟང་གང་ཡང་འབུལ་རྒྱུ་ཡོད་ནི་མ་རེད། གང་ན་ཡོད་ཀྱི་དེ་མོ་ཟིག་ཡོད་ནི་མ་རེད་རེད་འདྲ། ཡིན་ན་ཡང་། ང་རང་གི་ལྟ་བ་ཡིན་གྱི་ན་རེད་འདྲ། སློབ་གསོའི་མི་རིགས་སློབ་གསོའི་ལས་དོན་འདི་ལ་སེམས་དགའ་ནོ་རེད་འདྲ། ལོ་མང་བོ་ཟིག་གི་རིང་ང་མི་རིགས་སློབ་གསོའི་ལས་དོན་འདི་ཞིག་ཁ་ན་འདྲ་ཡིན་ནོ་གི་ཉམས་མྱོང་ཙི་གེ་རེ་ཡོད་ནོ་རེད་འདྲ། དེ་ལས་བྱུང་བའི་རང་གི་བསམ་ཚུལ་ཙི་གེ་རེ་ཡོད་ནོ་འདི་རྣམ་པ་ཚོ་དེ་རིང་ཅོ་ཁ་བརྡ་ཟིག་ཡེད་ལ་བསམ་ནི་ཡིན། ད་དེ་ནས་ད་སོ་དེའི་ཕྱོགས་ཀྱི་ཁ་བརྡ་ཡིན་ན་ཁ་བྱང་ཆི་ཟིག་རེད་ཟེར་ན། ཤེས་འཇོན་སྤྱོད་གསུམ་ལྡན་པའི་བོད་མིའི་དཔུང་སྡེ་ཞིག་སྐྱེད་སྲིང་བྱེད་རྒྱུ་ནི་མི་རིགས་བོད་ཀྱི་སློབ་གསོ་དེ་བོད་མིའི་དཔུང་སྡེ་ཞིག་སྐྱེད་སྲིང་བྱེད་རྒྱུ་འདི་བོད་ཀྱི་སློབ་གསོའི་འགན་འཁྲི་ཡིན་ཟེར་གོ་ནི་ཁ་བྱང་དེ་མོ་ཟིག་ཡིན་ད། ད་ཤེས་ཟེར་གོ་ནོ་ཤེས་བྱ་ཡོན་ཏན་ཡོད་ནི། འཇོན་ཟེར་གོ་ནོ་འཇོན་ཐང་རེད་འདྲ་ནུས་པ་ཡོད་ནི། སྤྱོད་པ་ཟེར་གོ་ནོ་སྤྱོད་ཟེར་གོ་ནོ་གི་སྤྱོད་པ་ཀུན་སྤྱོད་ཡག་ནི། བསམ་བློ་ཡག་ནི། ཀུན་སྤྱོད་ཡོད་ནི། དེ་མོ་ཟེར་གོ་ནོ། ཤེས་འཇོན་སྤྱོད་གསུམ་ལྡན་པའི་བོད་མིའི་དཔུང་སྡེ་ཞིག་སྐྱེད་སྲིང་བྱེད་རྒྱུ་འདི་བོད་ཀྱི་སློབ་གསོའི་འགན་འཁྲི་ཡིན། དེ་འགན་ཁུར་ཡིན་ཟེར་གོ་ནོ་འདིའི་སྟེང་ནས་ཅིག་བཤད་ལ་བསམ་གི་ཡོད། དེ་ཡིན་ན་འདིའི་སྟེང་ནས་བཤད་རྒྱུ་རིགས་པ་ཚང་མ་ཧར་ར་བརྐྱངས་སོང་ན་ཡིད་ལ་འཛིན་མི་བདེ་ནོ་སྟབས་ཀྱིས། ངས་དེ་རིང་བཤད་ན་འདོད་པའི་འདིའི་སྐོར་གྱི་བཤད་ན་འདོད་པའི་བརྗོད་བྱ་ཐམས་ཅད་པོ། ད་ཕལ་ཆེར་དོན་དག་རེ་ཟིག་གི་ནང་འདིའི་ད་ནས་བཤད་ལ་བསམ་གི་ཡོད། དེས་ན་དོན་ཚན་དང་པོ་ལྟ་བུ་ཡིན་གྱི་ན། ཆི་ཟིག་རེད་ཟེར་ན། ཨུ་ཚོ་སུ་དང་འདྲ་རང་གི་མྱི་ཡིན་ནོ་བརྗེད་གི་མ་བཅུག་ག་མྱི་གཤིས་འདོར་མི་རུང་ནོ་དེ་ཤེས་དགོས་གི། མྱི་ཡིན་ནོ་བརྗེད་གི་མ་བཅུག་ག་མི་གཤིས་འདོར་མི་རུང་ནོ། གཉིས་པ་ཡིན་ན། དེ་གི་རང་གི་བོད་མི་ཞིག་ཡིན་ནོ་དེ་བརྗེད་མི་ཉན་གི། རང་ཉིད་བོད་མི་ཞིག་ཡིན་པ་བརྗེད་དུ་མི་རུང་བ། ཨོ་དེ་རེད། གསུམ་པ་ཡིན་ན་སློབ་གསོ་ཟེར་གོ་ནོ་དེའི་དམིགས་ཡུལ། ཆི་ཟིག་སློབ་གསོ་ཡེད་གོ་ནས་ན་དེའི་སྐོར་དུ་ཅིག་བཤད་ལ་བསམ་གི་ཡོད། ད་གི་བཞི་བ་ཡིན་ན། དགེ་སློབ་བར་གྱི་འབྲེལ་བ་གི་སྐོར་དུ་ཅིག་བཤད་ལ་བསམ་གི་ཡོད། ཨོ་ད་དེ་རེད། དེ་ཡིན་ན་ཐོག་མར། ངས་དོན་ཚན་བཞི་བོ་དེའི་ནང་ནས། རང་ཉིད་མི་ཡིན་པ་བརྗེད་དུ་མི་འཇུག་སྐོར། ད་མི་གཤིས་འདོར་མི་རུང་བ་ཟེར་གོ་ནོ་དེའི་སྐོར་དུ་ཅིག་བཤད་ལ། ཨ་ཅོ་ཚང་མ་མྱི་རེད་མོ། ད་མྱི་ཡིན་དུས་ད་སོ་མྱི་གཤིས་འདོར་མི་རུང་ནོ། ད་མྱི་ཡིན་ནོ་བརྗེད་འགྱོ་རྒྱུ་ཡོད་རྒྱུ་མ་ར་ད་ཟེར་ན་མྱི་ཡིན་ནོ་བརྗེད་འགྱོ་རྒྱུ་ཡོད་ནི་རེད་མོ་ད། དེའི་ཐད་ཀྱི་ད་མྱི་ཡིན་ནོ་ད་ནམ་ཡིན་ན་ར་འདྲ་བརྗེད་གི་འཇུག་མི་ཉན་གི་ཟེར། ཐོག་མར་སློབ་གསོ་ཡིན་ན་ཆོག་གི། ཆི་ཟིག་ཡིན་ན་ར་འདྲ་རང་གི་མྱི་ཡིན་ནོ་ད་བརྗེད་གི་མ་བཅུག་མྱི་ཡིན་ནོ་དེའི་སྟེང་གི་བྱ་བ་ལས་དགོས་གི་ཟེར་གོ་ནོ་ད་ཤེས་དགོས་གི་ད། དེ་རེད། དེ་ཡིན་དུས་ད་སོ་ཨ་ཅོ་མི་གཤིས་དེ་མྱི་གི་གཤིས་ལུགས། མྱི་གི་གཤིས་ཀ། མྱི་གི་རང་བཞིན་དེ་འདོར་རུང་གི་མི་རུང་གི་ད་ཟེར་ནས་མྱི་གཤིས་དེ་འདོར་རུང་མི་རུང་ཤེས་པར་བྱེད་པ་ལ། མི་གཤིས་ཟེར་གོ་ནོ་ད་ཆི་མོ་ཟིག་ཡིན་ན་ཤེས་དགོས་གི། དེ་ཡིན་ན་མི་གཤིས་ཞེས་པ་ལ་མྱི་ཟེར་གོ་ནོ་ད་ཆི་མོ་ཟིག་ག་གོ་དགོས་ནི་ན། ཆི་མོ་ཟིག་ཡིན་ན་མྱི་ཚད་ལྡན་ཟིག་ཡིན་ནི་ན། ཆི་མོ་ཟིག་ཡིན་ན་མྱི་ཟིག་གི་ཚད་མ་འདང་ནི་ན། དེའི་སྐོར་ད་ཙི་གེ་ཟིག་ཤེས་དགོས་ད། དེ་རེད། དེའི་ཐད་ཀྱི་ད་མྱི་གཤིས། མི་གི་རང་བཞིན་མྱི་ཟེར་གོ་ནོ་ད་ཤེས་པ་སྔོན་དུ་འགྲོ་དགོས། དེ་ཡིན་དུས་ད་སོ་མྱི་ཟེར་གོ་ནོ་ད་ཆི་མོ་ཟིག་རེད་ཟེར་ན། བོད་སྐད་གི་མི་ཟེར་གོ་ནོ། བདག་གིས་སྦྱོར་རུང་ཡིན་ནོ་ད་གི། ད་ཅོ་རྐང་བ་གཉིས་བཙུགས་ཡིན་འཇུག་གོ་ནོ། ཧ་ར་སྐད་ཆ་བཤད་ཤེས་ནོ། བསམ་ཤེས་ནོ་འདི་མྱིང་ང་མྱི་ཟེར་ན་ཆོག་གི། དེ་ལས་གཞན་པ་གཞན་དང་གཞན། རྒྱལ་ཁབ་དང་མི་རིགས་མི་འདྲ་བའི་དབང་གིས་དེ་གོ་བརྡ་སྤྲོད་བྱེད། ཨ་ཅོ་བོད་སྐད་གི་མི་ཞེས་པའི་དོན་འདི་མཚོན་བྱེད་ལ་རྒྱལ་ཁབ་དང་མི་རིགས་མི་འདྲ་བའི་དབང་གིས་དེ་མྱིང་རྣམ་པ་སྣ་ཚོགས་ཡོད། མྱིང་རྣམ་པ་སྣ་ཚོགས་འདོགས་ཡོད། དེ་རུ་འདྲ། ད་འདི་མདོ་རྒྱུད་ཀྱི་དབང་དུ་བྱས་པའི་མྱིང་རུ་འདྲ། རྗེས་གྲུབ་ཀྱི་དབང་དུ་བྱས་པའི་མྱིང་རྣམ་པ་སྣ་ཚོགས་ཡོད། དེ་ཡིན་དུས་ད་སོ་རྗེས་གྲུབ་ཀྱི་དབང་དུ་བྱས་པའི་མྱིང་ལྟ་བུ་ཡིན་གྱི་ན། ནུབ་ཕྱོགས་པ་ལྟ་བུ་ཡིན་གྱི་ན། མྱི་ཟེར་གོ་ནོ་འདི་མྱིང་རྣམ་པ་སྣ་ཚོགས་བཏགས་ཡོད་གི། སྤྱིར་བཏང་གི་ཨ་ཅོ་མྱི་ཟེར་གོ་ནོ་དེ་ཙམ་པོ་མ་རེད། རྫ་གི་རིག་གཞུང་དང་མཐུན་པའི་མྱིང་བཏགས་ཡིན་ད་རེད། མྱི་གི་རང་བཞིན་རེད་འདྲ། མྱི་གི་ནུས་པ་དེ་བརྟེན་ནས་མྱིང་བཏགས་གོ་ནོ་དེ་མོ་ཡོད་གི། ནུབ་ཕྱོགས་ལྟ་བུ་ཡིན་གྱི་ན། དེ་མོ་ཟེར་ནི་ཡོད་གི། མྱི་གི་མྱིང་ང་། ཡོ་བྱད་བེད་སྤྱོད། ཡོ་བྱད་ཨ་ཅོ་ཅ་ལག་ཡོ་བྱད་འདྲ་དེ་མོ་དེ་ཡོ་བྱད་བེད་སྤྱོད་གཏོང་བྱེད་དངོས་ཟེར་གོ་ནོ། དེ་མོ་དེ་使用工具的生物 ཟེར་གོ་ནོ་དེ་མོ། དེ་མོ་གི་མྱིང་འདོགས་གོ་ནོ། ནུབ་ཕྱོགས་ན་དེ་མོ་ཡོ་བྱད་བེད་སྤྱོད་གཏོང་བྱེད་པའི་སྲོག་ཆགས་ད་སྐྱེ་དངོས་ཟེར་གོ་ནོ་འདྲ། ཡང་སྤྱི་ཚོགས་རང་བཞིན་ཅན་གྱི་སྲོག་ཆགས་ཟེར་གོ་ནོ་འདྲ། 社会性的动物 ཟེར་གོ་ནོ་འདྲ། སྤྱི་ཚོགས་རང་བཞིན་ཅན་གྱི་སྲོག་ཆགས། མྱི་སྤྱི་ཚོགས་ཟེར་རྒྱུ་ཡོད་ནོ་མ་གཏོགས། སྲོག་ཆགས་གཞན་པ་ཁྱི་ཁྱི་ཟེར་གོ་ནོ་མ་གཏོགས། སྤྱི་ཚོགས་ཟེར་ནས་དེ་མོ་བཤད་རྒྱུ་མེད་གི། དེའི་སྟབས་ཀྱིས་སྤྱི་ཚོགས་རང་བཞིན་ཅན་གྱི་སྲོག་ཆགས་ཟེར་གོ་ནོ་དེ་མྱི་གི་མྱིང་ང་གོ་དགོས་དེ་ཟེར་ནས་བཤད་གོ་ནོ། ད་གི་ད་རུང་ཕྱི་རྒྱལ་དྲ་དེ་མོ་དེར་བ་གི 会游戏的人 ཟེར་གོ་ནོ་འདྲ། རོལ་རྩེད་ཤེས་པའི་གང་ཟག་ཟེར་གོ་ནོ་འདྲ། ད་གཞན་པ་ལྟ་བུ་ཡིན་གྱི་ན། སྲོག་ཆགས་གཞན་པ་རེད་འདྲ་དེ་མོ་དེ་ལྟ་བུ་ཡིན་གྱི་ན། ད་རྩེད་མོ་རེད་འདྲ་དེ་མོ་དེ་རྩེ་རྒྱུ་ད་གི་ཟིག་ཤེས་ནི་རེད་འདྲ། འོན་ཀྱང་རོལ་རྩེད་ཟེར་གོ་ནོ་དེ་ད་ར་ཟིག་ཤེས་གོ་ནོ་མ་རེད། རོལ་རྩེད་ཤེས་པའི་གང་ཟག་ཟེར་གོ་ནོ་རེད་འདྲ། དེ་མོ་ཟེར་ནས་དེ་མོ་གི་མྱིང་རྣམ་པ་སྣ་ཚོགས་ཀྱི་ཡང་དེ་མྱི་ཟེར་གོ་ནོ་འདི་མྱིང་དེ་མཚོན་གི་ཡོད་གི། དེ་ཟུར་པ་ཚང་མ་གི་མྱི་གི་གཤིས་ཀ་ར་མྱི་གི་རང་བཞིན་ར་མྱི་གི་ནུས་པ་ཟིག་མཚོན་གོ་གི། མྱིང་དེ་ཟུར་པ་ཚང་མ་གི་ནང་ན་མྱི་གི་ནུས་པ་ཟིག་མཚོན་གོ་ནོ་དེ་མོ་རེད། ད་རུང་དེའི་མི་ཚད་རུའེ་ཏན་རྒྱལ་ཁབ། རུའེ་ཏན་ཟེར་གོ་ནོ་དེའི་རྒྱལ་ཁབ་དེ་ན་རྩི་ཤིང་རིག་པ་སྨྲ་བ་ཟིག་ལིང་ནེ་ཟེར་གོ་ནོ་ཟིག་ནོ། ལིང་ནེ་ཟེར་གོ་ནོ་དེ་ཁུ་གི་རིག་གཞུང་དང་མཐུན་པའི་མྱིང་ཟིག་བཏགས་ནོ་ཆི་ཟིག་རེད་ཟེར་ན། དེ་རིག་པ་ཅན་གྱི་གང་ཟག་ཟེར་གོ་ནོ་འདྲ། 知人 ཟེར་གོ་ནོ་འདྲ། དེ་རིག་པ་ཅན་གྱི་གང་ཟག་ཟེར་གོ་ནོ། དེ་བསམ་བློ་གཏོང་ཤེས་གི་ད་ཟེར་གོ་ནོ་དེ། ད་རུང་ད་ཧྥ་རན་སིའི་སྐྱེ་དངོས་རིག་པ་སྨྲ་བ་དེ་ཁྲ་ལི་ལི་ཤེ་ཟེར་གོ་ནོ་དེ་ལྟ་བུ་ཡིན་གྱི་ན། དེ་ཟུར་པ་གི་ཁུར་གི་མྱི་ཟེར་གོ་ནོ་དེ་ཡང་ཟུར་ཟ་གི་སྒོ་ནས་མྱིང་འདོགས་གི་ཡོད་གི། ཆི་ཟིག་རེད་ཟེར་ན། ད་愚人 ཟེར་གོ་ནོ། ད་ཆི་ཟིག་ཟེར་ན་རེད་ཟེར་ན། རྨོངས་པ། བླུན་རྨོངས། ད་ཟེར་ཅང་མི་ཤེས་གི་ཟེར་གོ་ནོ་རེད། ཅང་མི་ཤེས་ནོ་ཆི་ཟིག་རེད་ཟེར་ན། རང་གི་དེ་བྱ་སྤྱོད་ར་འདྲ་དེ་མོ་དེ་ངན་པ་རེ་ལས་བཏང་ན་དེའི་མཇུག་འབྲས་ངན་པ་ཟེར་ནོ་དེ་འདང་རྒྱག་མི་ཤེས་གི་ད་ཟེར་ནས་བཤད་གོ་ནོ། འོ་ད་དེ་མོ་གི་ནུབ་ཕྱོགས་ན་མྱིང་རྣམ་པ་སྣ་ཚོགས། དེ་མོ་གི་འདོགས་ཚུལ་རྣམ་པ་སྣ་ཚོགས་གི། དེ་རིགས་པ་ཚང་མ་གི་ཆི་ཟིག་མཚོན་གི་ཟེར་གོ་ན། དེ་ཟུར་པ་ཚང་མ་གི་ཨུ་ཚོ་མྱི་ཟེར་གོ་ནོ། མྱི་གཤིས་ཟེར་གོ་ནོ་དེ་ལྟ་ཚུལ་རེ་མཚོན་གི་ཡོད་ནོ། ད་གི་མྱིང་དེ་ཟུར་པ་ཚང་མ་གི་སྟེང་ན་གོ་རྒྱུ་རེ་ཡོད་གི་ད་བསམ་གི་ངས་བལྟས་ན། དེ་རེད། དེ་ལས་གཞན་པ་ཤར་ཕྱོགས་པ་ལྟ་བུ་ཡིན་གྱི་ན། ད་ལེགས་སྦྱར་གི་སྐད་ལྟ་བུ་ཡིན་གྱི་ན། རྒྱ་གར་གི་ལེགས་སྦྱར་གི་སྐད་ལྟ་བུ་ཡིན་གྱི་ན། མྱི་གི་མྱིང་ང་ན་ར་ཟེར་གོ་ནོ་འདྲ། དེ་སྤྱིར་བཏང་གི་མྱི་ཟེར་གོ་ནོ་དེ་མོ་ཙམ་ཟིག་མ་གཏོགས་གཞན་པ་ཅང་གོ་རྒྱུ་མེད་གི་རེད། ད་རུང་དེ་ལས་གཞན་པ་ལེགས་སྦྱར་གི་སྐད་ན་མ་ནུ་ཤ་ཟེར་གོ་ནོ་དེ་མོ་གི། མྱི་ཟེར་གོ་ནོ་དེ་ན་མ་ནུ་ཤ་ཟེར་གོ་ནོ་དེ་མོ་ཟིག་འཇུག་ག་ཟེར་གོ། དེ་ཆི་ཟིག་རེད་ཟེར་ན། བོད་སྐད་ལ་སྦྱར་ན་བསམ་གཞིག་གཏོང་མཁན་ཟེར་གོ་ནོ། བསམ་གཞིག་གམ་བསམ་བློ་གཏོང་ཤེས་ནོ་ད་ཟེར་གོ་ནོ་རེད། ད་གཏོང་མཁན། དེ་བཞིན་དུ་འཇར་མན། འཇར་མན་ཟེར་གོ་ནོ་ད་德国 ཟེར་གོ་ནོ་ད་འཇར་མན་གི་སྐད་ར། དབྱིན་སྐད་ར། ཧྥ་རན་སིའི་སྐད་ན་ར་འདྲ། བསམ་གཞིག་གཏོང་ཤེས་པ་ཟེར་གོ་ནོ་དེ་དང་མཐུན་པའི་དེ་མོ་གི་མྱིང་རེ། དེ་མྱི་ཟེར་གོ་ནོ་འདི་དོན་མཚོན་བྱེད་ཀྱི་མྱིང་རེ་ཡོད་གི་ཟེར་ནས་དེ་མོ་བཤད་གོ་གི་རེད། ད་དེ་མོ་དེ་མང་ང་མང་ང་བཤད་ནས་ད་བཏང་ད་འགོར་རྒྱུ་ནོ། ད་གི་ཨ་ཅོ་དེའི་སྐོར་དུ་མང་ང་མང་ང་མི་བཤད་རྒྱུ་ཡོད་ལ། འོ་ད་མྱི་ཟེར་གོ་ནོ་དེ་དེ་མོ་གི་དོན་མཚོན་བྱེད་མང་ང་ཡོད་གི་ཟེར། དེ་འདི་ད་སོ་ད་རིག་པ་རྒྱལ་ཁབ་ཤར་ནུབ་གང་གི་དབང་དུ་བྱས་ན། སའི་གོ་ལ་གི་ཤར་ནུབ་གང་གི་དབང་དུ་བྱས་ན། མྱི་ཟེར་གོ་ནོ་དེ་ཆི་མོ་ཟིག་ག་གོ་དགོས་གི་ཟེར་ན། ཁྱོད་མྱི་ཟེར་གོ་ནོ་དེ་ཆི་མོ་ཟིག་ན་ཤེས་དགོས། དེ་འདི་ཆི་མོ་ཟིག་གོ་དགོས་གི་ཟེར་ན། འོ་ད་མི་དང་སྲོག་ཆགས་གཞན་གཉིས་ཀྱི་ཁྱད་པར་དེ་ཆི་ཟིག་ཡིན་ནས་གོ་དགོས་གི་ཟེར་ན། འོ་ད། དེ་དོན་དང་དོན་མ་ཡིན་པ་རྣམ་པར་དཔྱོད་པའི་བློ་རིག་ཡོད་མེད་ཀྱི་སྒོ་ནས་བྱེད་དགོས་གི། དོན་དང་དོན་མ་ཡིན་པ་རྣམ་པར་དཔྱོད་པ། འདི་ཧྲ་ནི་ཟིག་རེད། འདི་མི་ཧྲ་ནི་ཟིག་རེད། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པའི་བློ་རིག་ཡོད་ནོ་དེའི་མྱིང་ང་མྱི་ཟེར་གི་ཡོད། དོན་དང་དོན་མ་ཡིན་པ་རྣམ་པར་འབྱེད་པའི་བློ་རིག་མེད་ནོ་དེའི་མྱིང་ང་སྲོག་ཆགས་གཞན་པ་ཟིག་ཟེར་གི་ཡོད། འོ་ད་རེད། དེའི་ཐབས་ཀྱི་ད་རེད་ཟིག་ད་རེད་ད་ཟེར། དེ་ཡིན་དུས་ད་སོ་ང་ཚོ་ཆུང་ཆུང་ད་སོ་དགོན་པའི་ནང་ནས་བསྡུས་གྲྭ་རེ་འདྲ་དེ་མོ་དེའི་རྩོད་པ་གི་སྐབས་བ། མྱི་གི་མཚན་ཉིད་བཞག་ཟེར་ན། མྱི་ཚང་མ་གང་དང་གང་ཡིན་ན་ར་མཚན་ཉིད་བཞག་ཡིན་ད་ནི། མཚན་ཉིད་ཀྱི་མཚན་ཉིད་དེ་མཚོན་པར་ད་མཚོན་བྱ་དེ་ཉིད་མཚོན་པར་བྱེད་པའི་མཚན་ཉིད་རེ་བཞག་ཡིན་ད་ནི། དེ་མཚན་གཞིའི་སྒོ་ནས་ངེས་པར་བྱེད་དགོས་ནོ། མཚན་མཚོན་གཞི་གསུམ་གྱི་སྒོ་ནས་ད་གཏན་ལ་འབེབས་དགོས་ནོ། དེ་ཡིན་དུས་ད་སོ་ད་དུ་ཙི་གེ་ཟིག་ཅིག་ཚགས་དམ་པོ་ན་རེད་ཡིན། རང་ཚོ་ཚོ་ལ་ཅིག་སྐད་ཆ་བཤད་བཏང་ན་ཆོག་ནི་དེ་མོ་ཟིག་ཡིན་མ་རེད། དེ་ཡིན་དུས་ད་སོ་མྱི་ཟེར་གོ་ནོ་ཆི་མོ་ཟིག་གོ་གི། མྱིའི་མཚན་ཉིད་བཞག་མི་གི་མཚན་ཉིད་བཞག་ཟེར་ན་སྨྲ་ཤེས་དོན་གོ་བ་ཟེར་གོ་ནོ། ད་སྨྲ་ཤེས་དོན་གོ་མྱིའི་མཚན་ཉིད་ལ་བཞག་བཏང་དུས་ད་སོ་ད་རྩོད་པ་འདྲ་དེ་མོ་དེ་དུས་ད་སོ་གཞན་པ་ཟིག་གོ། འོ་ན་མི་ལྐུགས་པ་ཆོས་ཅན། མི་ཡིན་མི་མ་ཡིན་པར་ཐལ། སྨྲ་ཤེས་དོན་གོ་མ་ཡིན་པའི་ཕྱིར་ཟེར་ད་ནི་དེ་མོ་རྩོད་པ་ཡིན་གྱི་ཡོད་ན། ད་དེ་སྨྲ་མི་ཤེས་གི། སྐད་ཆ་བཤད་མི་ཤེས་གི་མོ་ཟེར་ད་ནི་དེ་མོ་རྩོད་པ་ཡིན་ཚུལ་འདྲ་དེ་མོ་དེ་ཡོད་ན་རེད། གང་ལྟར་ཀྱང་རྩོད་པ་ཡིན་གྱི་ཡོད་ན་ཆོག་གི། མེད་ན་ཆོག་གི། ད་ཁས་ལེན་ཟིན་ན་ཆོག་གི། ཁས་ལེན་མ་ཟིན་ན་ཆོག་གི། ཨ་ཅོ་དེ་རིང་བཤད་དགོས་ནོ་ཤེས་དགོས་ནོ་ཆི་ཟིག་རེད་ཟེར་ན། སྨྲ་ཤེས་དོན་གོ་བ་ཟེར་གོ་ནོ། དོན་གོ་ཟེར་གོ་ནོ་དེའི་སྟེང་ན་གོ་རྒྱུ་ཡ་མཚན་པ་རེ་ཡོད་གི། བསམ་བློ་གཏོང་ཤེས་ན་གོ་རྒྱུ་ཡ་མཚན་པ་རེ་ཡོད་གི། སྨྲ་ཤེས་དོན་གོ་ཟེར་གོ་ནོ། གོ་རྒྱུ་ཆི་ཟིག་ཡོད་གི་ཟེར་ན། དོན་གོ་བ་ཟེར་གོ་ནོ་དེའི་དོན་གོ་ཟེར་གོ་ནོ་དེ་འདི་ཧ་ར་ཁྱེར་ར་སོང་ཟེར་ན། ཁྱེར་ཤེས་ནོ་ཙམ་པོ་ཟིག་རེད་དྲ། འགྲོ་འཆག་ཉལ་འདུག་རེད་དྲ། ཟ་འཐུང་ཙམ་ཤེས་པའི་དོན་དེ་དེའི་དོན་གོ་བའི་གོ་བ་དོན་གོ་བ་ཟེར་གི་མེད་གི་ཟེར་གྱི་འདི་ག་ནི། འོ་ན་དོན་གོ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། རང་དང་གཞན་གྱི། རང་དང་གཞན་ལ་ཕན་པ་དང་མི་ཕན་པའི་དོན་གོ་བ། དེ་ལྟ་བུའི་དོན་གོ་བ་ཞིག་ལ་དོན་གོ་ཟེར་གོ་ནོ་དེ་ཡོང་དགོས་གི། འོ་དེ་རེད། དེ་ཡིན་དུས་ད་སོ་ད་རང་ཟ་འཐུང་ཤེས་པ་ཙམ་ལ་དོན་གོ་ཟེར་གྱི་མ་རེད། དེ་ལྟ་བུའི་དོན་གོ་ན་དོན་གོ་ཟེར་གྱི། དེ་ཡིན་དུས་ད་སོ་རང་དང་གཞན་གྱི་དོན་གོ་ནི་དོན་ཤེས་ནི། དེ་མོ་ཟིག་ཡིན་དུས་ད་སོ་མིའི་མཚན་ཉིད་ཡོངས་སུ་རྫོགས་པ་ཟིག་རེད་ཟེར་གྱི། འདི་རང་གི་གནས་སྐབས་ཀྱི་དེ་ཟ་འཐུང་ཙམ་ཟིག་མ་གཏོགས་གཞན་པ་མི་ཤེས་དུས་ད་སོ། གཞན་པ་འདི་མ་འོངས་ཀྱི་དོན་ལ་འདང་རྒྱག་མི་ཤེས་ན་ནི་འདྲ། དེ་མོ་ཟིག་ཡིན་བཏང་དུས་ད་སོ། ཧ་ར་བལྟས་ན། རྐང་བ་གཉིས་ཀ་ཙིག་གེ་འགྱོ་གི། རྐང་ལག་བཞི་བོ་ཙིག་གེ་འགྱོ་གི་མེད་གི། རྐང་བ་གཉིས་ཀ་ཙིག་གེ་ཡར་ར་ལངས་ཡི་སྐད་ཆ་ཟིག་བཤད་རྒྱུ་ཡོད་གི་ར་འདྲ། ཡིན་ན་ར་འདྲ། མྱི་ཟེར་གོ་ནོ་དེ་མཚན་ཉིད་ཡོངས་སུ་མ་རྫོགས་ཟིག་གི་ད་ཟེར་གྱི་ཡ་ད། དེ་ཡིན་དུས་ད་སོ་ད་སྨྲ་མི་ཤེས་ན་ད་དེ་མོ་གི་དོན་མི་གོ་དུས་ད་སོ་མྱི་ཟེར་གོ་ནོ་དེ་མཚན་ཉིད་ཡོངས་སུ་མ་རྫོགས། སྨྲ་ཤེས་ན་ད་མྱི་ཟེར་གོ་ནོ་དེ་མཚན་ཉིད་ཡོངས་སུ་རྫོགས་ཟིག་གི་ད་ཟེར་གོ། དེའི་སྟབས་ཀྱིས་སྐྱེས་བུ་དམ་པ་གོང་མ་ཚོ་འོ་ད་ལམ་རིམ་རེ་འདྲ་དེ་མོ་དེའི་སྐོར་ན་ད་རེས་ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན་ནོ་ཟེར་ད་རེས་དེ་མོ་གསུངས་གོ། ད་ལྟ་ཨ་ཅོ་དལ་འབྱོར་གྱི་ལུས་རྟེན་འདི་མོ་ཟིག་ཐོབ་སོང་དུས་ད་སོ་དུད་འགྲོ་ར་ཁྱད་པར་ཕྱེད་པའི་སྐབས་རེད་ད་ཟེར་ནས་གསུངས་གོ་ནི་རེད་ད། ཕྱུགས་དང་བྱེ་བྲག་འབྱེད་པའི་དུས་ཡིན་ནོ་ཟེར་གོ་ནོ་དུད་འགྲོ་ར་གཉིས་ཀ་ཁྱད་པར་ཕྱེད་དགོས་ནི་སྐབས་རེད་ད་གསུངས། དེ་ཡིན་དུས་ད་སོ་དེ་ཆི་ཟིག་རེད་ཟེར་ན། དོན་དང་དོན་མ་ཡིན་པ། ཕན་པ་དང་མི་ཕན་པ། རང་གཞན་གྱི་དོན། འདས་མ་འོངས་ཀྱི་དོན་ལ་འདང་རྒྱག་ཤེས་ནི་དེ་མོ་ཟིག་ཡིན་དགོས་གི། དེ་འདང་རྒྱག་མ་ཤེས་དུས་ད་སོ་གནས་སྐབས་ཀྱི་ཟ་འཐུང་ཙམ་ཟིག་རེད་དྲ། རང་གི་སྐྱིད་ཐབས་བདེ་ཐབས་ཙམ་ཟིག་མ་གཏོགས་མ་ཤེས་དུས་ད་སོ་དུད་འགྲོ་རེད་དྲ་ཁྱད་པར་མེད་སོང་ཟིག་དེའི་སྟབས་ཀྱིས་མྱི་གི་མཚན་ཉིད་མ་སོང་མ་ཚང་ནི་རེད། ཕྱུགས་དང་བྱེ་བྲག་མ་ཕྱེད་ནི་རེད་ད་ཟེར་གོ་ནོ། དེ་མིན་ན་ཕྱུགས་དང་བྱེ་བྲག་འབྱེད་ཟེར་གོ་ནོ། འབྱེད་ཟེར་གོ་ནོ་དེའི་ཚིག་གི་ནུས་པ་དེ་ཡོང་དགོས་དོན་མེད་གི་མོ། ཧ་ར་མྱི་གི་སྐྱེ་སྟངས་དེ་གི་བཟུང་ཡོད་ད་ལས་ཧ་ར་ཚིག་ག་བལྟས་ན་དུད་འགྲོ་ར་མྱི་གཉིས་ཀ་ཁྱད་པར་ཟིག་ཡོད་ནོ་ཅིག་བལྟས་ན་རིག་གི་མོ། ཕྱིའི་གཟུགས་དབྱིབས་གི་བལྟས་ན་དེ་མོ་ཟིག་ཡོད། དེ་འདི་ད་སོ་ད་འོ་ད་བྱ་སྤྱོད་ཀྱི་སྟེང་ནས་ད་མྱི་ར་འདྲ་དུད་འགྲོ་གཉིས་ཀ་ཁྱད་པར་ཡོང་དགོས་གི་ད་གསུངས་གོ་ནི་རེད་ད། འོ་ད་རེད། དེའི་སྟབས་ཀྱིས་ད་མྱི་ཟེར་གོ་ནོ་ད་དེ་མོ་ཟིག་ཡིན་དགོས་གི་ད་ཟེར་གོ། དེ་མོ་ཟིག་མ་ཚང་དུས་ད་སོ་མྱི་མ་རེད་ད་ཟེར། དེ་ཡིན་དུས་ད་སོ་ད་མྱི་ར་འདྲ་ཕྱུགས། དུད་འགྲོ་ཕྱུགས་གཉིས་ཀ་ཁྱད་པར་དེ་ཆི་ཟིག་གི་སྒོ་ནས་འབྱེད་དགོས་གི་ཟེར་ན། ནང་བསམ་བློ་ར་འདྲ་ཀུན་སྤྱོད་ཀྱི་སྟེང་ནས་འབྱེད་དགོས་གི་ད་ཟེར་གོ་ནི། ནང་བསམ་བློ་ར་འདྲ་ཀུན་སྤྱོད། རྐང་ལག་བཞི་བོ་འཛུགས་གི་ཡོད་མེད་ཙམ་ཟིག་ར་འདྲ། སྐད་ཆ་བཤད་ཤེས་མི་ཤེས་ཙམ་ཟིག་གིས་བཤད་རྒྱུ་མ་རེད་ད་ཟེར་གོ། ནང་བསམ་བློ་དང་ཀུན་སྤྱོད་ཀྱི་སྟེང་ནས་འབྱེད་དགོས་གི། ནང་བསམ་བློ་དང་ཀུན་སྤྱོད་ཀྱི་སྟེང་ནས་མྱི་དང་དུད་འགྲོ་གཞན་གྱི་ཁྱད་པར་ཆི་ཡིས་འབྱེད་དགོས་གི་ཟེར་ན། ད་དཔེ་ལེན་རྒྱུ་ན། འགྲོ་འཆག་ཉལ་འདུག་ཙམ་ཟིག་ར་འདྲ། ཟ་འཐུང་ཙམ་ཟིག་ར་འདྲ། དེ་གི་གནས་སྐབས་ཀྱི་རང་གི་སྐྱིད་ཐབས་བདེ་ཐབས་ཙམ་ཟིག་ཤེས་ནོ་ར་འདྲ། དེ་གི་རང་གཞན་རིས་སུ་བཅད་ནས་ཆགས་སྡང་ཤིན་ཏུ་ཆེ། ད་ཡ་མཚན་རང་ཕྱོགས་ལ་ཆགས་པ་ར་འདྲ། གཞན་ཕྱོགས་ལ་སྡང་བ། དེ་མོ་གི་ཆགས་སྡང་ཤིན་ཏུ་ཆེ་བ་དེ་ཙམ་ཟིག་ར་འདྲ། དེ་གི་བྲོ་གར་བྱེད་པ་ལྟ་བུའི་བྲོ་རྩེ་རྒྱུ་ན་འདྲ། གར་བྱེད་རྒྱུ་ན་འདྲ། དེ་མོ་གི་བྲོ་གར་བྱེད་པ་ལྟ་བུའི་དེ་མོ་གི་རྩེད་མོ་གི་རིགས་ཤེས་པ་ཙམ་གྱིས། ད་མྱི་རེད་དྲ་དུད་འགྲོ་གཉིས་ཀྱི་ཁྱད་པར་ཆེ་ཟིག་འབྱེད་མི་ཐུབ་གི། དུད་འགྲོ་གི་ནང་ན་རེད་དྲ། ད་རང་བཞིན་ཆགས་སྡང་ཆེ་ནི། ད་གནས་སྐབས་ཀྱི་རང་གི་སྐྱིད་ཐབས་བདེ་ཐབས་ཡིན་ཤེས་ནི། སྒྲོ་སྐུར་བྱས་ནི་སྐད་ཆ་བཤད་ནི་ཚོ་གི་རེད་དྲ་སྐད་ཆ་བཤད་གི་ཡོད། ང་དང་ན། དེ། ཁྱིམ་ཚང་ཟིག་གི་ནང་རྒྱ་གི་ཁྱིམ་ཚང་ཟིག་གི་ནང་སོང་ཡོད་ད་ནི་ཉི་མའི་གུང་ཟིག་མ་ཧྲི་ད་ནི་ཡིན་ར་ད། དུ་བ་སོང་ནས། དེ་ད་དེ་ད་སོ། མ་ཧྲུའུ་ཅི་ཟིག་ཉི་མའི་གུང་དེ་ད་དེ་ད་སྒོ་ཟིག་ན་ཅིག་བཅག་གི་ཡོད། ཅིག་ཟིག་གི་ཅིག་བཤད་གི་ཡོད། མྱི་ཟིག་གི་སྐད་ལ་མི་རིག་ན་ར་ད་ཁྲ་བོ་ཁྲ་བོ་ཟིག་གི་ཅིག་བཤད་གི་ཡོད་གི། དུ་བ་སོང་གི་ཞ་ཡི་ཟིག་ནོ་དེ་མྱིང་བཤད་གི་ཡོད་གི་ཡ་ད། དེ་མྱིང་བཤད་གི། སྐད་རླུང་པོ་ཡིན་ནི་ཅག་གི། སྐད་ཁྲ་བོ་ཡིན་ནི་ཅག་གི། དེ་མོ་དེ་ཡིན་ནི་ཅག་གི། ཆི་ཟིག་རེད་དྲ་བསམ་མི་སྒོ་སོང་ཡིན་ཅིག་དེ་ན་ཅང་རེད་དྲ་མེད་གི། ཆི་སྒོ་སྐྱེ་ཆི་ཟིག་རེད་དྲ་ཁྲིད་ན་ཟིག་བཞག་བཞག་ས་ག་བསམ་མི་ཡང་ན་སོང་ཡིན་ད་ཡང་ཅིག་བཤད་གི་ཡོད་གི། ཁྲ་ཅི་ན་ར་ཟིག་ཅག་གོ། ཕྱིར་ར་ཡོང་ཡིན་ཅིག་དེ་དུས་ད་སོ་སྒོ་ཡོང་ཡིན་ད་ཡོང་ཟིག་དུས་ད་སོ་ད་ནེ་ཙོ་ཟིག་གོ་གི། ནེ་ཙོ་དེ་བཤད་གོ། ད་དེ་སྐད་ཆ་རྣམ་པ་སྣ་ཚོགས་བཤད་གོ། ཨོ་ད་རེད་ད། དུད་འགྲོ་གི་ནང་དུད་འགྲོ་བྱ་གི་ནང་ན་ར་སྐད་ཆ་བཤད་ཤེས་ནི་ཡོད་གི། ཨོ་ད་དེ་མོ་ཡོད་གི། དེ་མོ་བཤད་ཤེས་ནི་ཡོད་གི། ད་གི་གྲོ་ཁུར་ར་དེ་མོ་ད་ཤེས་ནི། ཨ་ཅོ་སྲོག་ཆགས་གླང་དཀར་ར་དེ་མོ་ད་རྣམ་པ་སྣ་ཚོགས་པ་སོང་དུས་ད་སོ་བྲོ་རྩེ་ཤེས་ནི། གར་འཆམ་ཤེས་ནི། དེ་མོ་གི་རྣམ་པ་སྣ་ཚོགས་ཤེས་ནི། ཁྱེར་ར་དེ་མོ་དེ་ར་ཨ་ར་ཅ་ལག་གང་ཁྱེར་ར་ཤོག་ཟེར་ན་ཁྱེར་འོང་ཤེས་ནི། དེ་མོ་གི་གནས་སྐབས་གི་བྱ་བ་ཙམ་ཤེས་ནི་ད་སྲོག་ཆགས་གླང་དཀར་ར་དེ་མོ་དེ་སོང་ན་མང་གི་མོ། འོ་ད་དེ་མོ་ཡ་མཚན་པ་ཡོད་གི། དེ་དེ་མོ་ད་རྣམ་པ་སྣ་ཚོགས་དེ་ཙམ་གྱིས་མི་དང་དུད་འགྲོ་གི་ཁྱད་པར་འབྱེད་ཤེས་ནི་མ་རེད། དེ་དུས་ད་སོ་མྱི་ཟེར་ན་དུད་འགྲོ་ལས་ལྷག་པའི་ཁྱད་པར་ཆི་ཟིག་ཡོད་ཟེར་ན། འོ་ད། དེ་རང་གི་ཚེ་འདི་ཕྱི་ལྟ་བུའི་རྒྱང་རིང་གི་དོན། རང་དང་གཞན་གྱི་དོན་ལྟ་བུའི་རྒྱ་ཆེ་བའི་དོན། རང་དང་གཞན་ལ་ཕན་པ་ལྟ་བུའི་རྒྱ་ཆེ་བའི་དོན། བསྐལ་པ་ཆགས་འཇིག་ལ་སོགས་པའི་འདས་མ་འོངས་ཀྱི་འབྱུང་འཇིག་གི་དོན་ལྟ་བུའི། ད་དེ་མོ་གི་དེ་ཡུན་རིང་གི་དོན། དེ་མོ་དེ་ལྟ་བུ་ཤེས་དགོས་ན་མྱིའི་རིགས་མ་གཏོགས་སྲོག་ཆགས་གཞན་ལ་དེ་མོ་ཤེས་ནོ་མ། སྲོག་ཆགས་གཞན་ལ་ཁ་ཆེ་ལོ་རྒྱུས་ཟེར་གོ་ནོ། ང་ཆེ་ལོ་རྒྱུས་ཀྱི་སྟེང་ན་དེ་མོ་བྱ་ཞིག་གོ་གི་ཟེར་གྱི་དེ་མོ་ནི་མ་རེད། ལོ་རྒྱུས་ཟེར་གོ་ནོ་དེ་ཡར་ར་དེ་ལས་འབྱུང་ནོ་རེད་དྲ་མྱི་ཡིན་ནི་རེད་དྲ། མར་ར་མ་འོངས་པ་ན་དེ་མོ་ཟིག་བྱུང་རྒྱུ་རེད་ཟེར་ནོ་དེ་རེད་དྲ་མྱི་ཡིན་ནི་རེད། དེའི་སྟབས་ཀྱིས་རང་དང་གཞན་ཟེར་རང་བཞིན་གནས་སྐབས་ཀྱི་ཙ་གི་ཙི་གེ་ཟིག་དུད་འགྲོ་གི་རེད་དྲ་རང་གི་བུ་རེད་དྲ་དེ་མོ་དེ་བརྩེ་བ་ཡིན་རྒྱུ་ཤེས་ནི་རེད། ཨོ་ད་མིའི་རིགས་ཡོངས་རྫོགས་ཀྱི་དོན་ཤེས་ནོ། འགྲོ་བ་སེམས་ཅན་ཡོངས་རྫོགས་ཀྱི་དོན་ཤེས་ནོ་ད་མྱི་ཡིན། དེ་ལྟ་བུ་ཤེས་མཁན་གྱི་དུད་འགྲོ་ཡོད་ནི་མ་རེད། ཨོ་ད་རེད། མ་འོངས་པ་ན་བསྐལ་པ་འདི་མོ་ཡིན་ནི་འཇིག་རྒྱུ་རེད། ཐོག་མ་ཟིག་བསྐལ་པ་འདི་ཡི་ཆགས་སྟངས་ཟིག་ཟེར་གོ་ནོ། བསྐལ་པ་འབྱུང་འཇིག་གི་དོན་ལྟ་བུ་ཡང་སྲོག་ཆགས་གཞན་པ་ལ་ཡོད་ནི་མ་རེད། དེའི་སྟབས་ཀྱིས་ད་དེ་ཟུར་པ་ཤེས་དགོས་ན་མིའི་རིགས་ཁོ་ན་རེད། དེ་ཡིན་དུས་ད་སོ་ད་ཨ་ཅོ་མྱི་ཡིན་ནོ་བརྗེད་གི་མ་ཞིག་ཉག་ཤི་འདོར་མི་ཉན་གི་ཟེར་གོ་ནོ། དུད་འགྲོ་ར་ཁྱད་པར་ཡོད་དགོས་གི་ཟེར་གོ་ནོ། གནས་སྐབས་ཀྱི་རང་གི་བསམ་སྟངས་ཙམ་ཟིག་རང་གི་སྐྱིད་ཐབས་བདེ་ཐབས་ཁེར་རོ་བསམ་ཡས་ད་མི་འཇོག་པ། ཨོ་རང་གཞན་ཐམས་ཅད་པོའི་དོན། མི་རིགས་ཟིག་གི་དོན། མིའི་རིགས་ཀྱི་དོན། འགྲོ་བ་སེམས་ཅན་གྱི་དོན། སྤྱི་ཚོགས་ཡོངས་ཀྱི་དོན། འཇིག་རྟེན་དུ་ཡོངས་རྫོགས་ཀྱི་དོན། དེ་མོ་དེ་འདང་རྒྱབ་ཡིན་ད་ནི་ད་དེའི་དོན་དག་ཕན་པ་དང་བདེ་བ་སྒྲུབ་ཐུབ་ནི། ཡུན་རིང་གི་དོན་ན་འདང་རྒྱག་ཐུབ་ནི་དེ་མོ་ཟིག་ནི་ད་སོ་ད་ཉག་ཤི་མ་དོར་ཟིག་ཡོད་ད་ཟེར་གོ་ད། འོ་ད་ལྟ་ཤེས་དགོས་གི་ད་ཉག་ཤི་མ་དོར་ཟིག་ཡོད་ད་ཟེར་གོ། གལ་ཏེ་མི་དང་དུད་འགྲོ་གཉིས་ཀྱི་ཁྱད་པར་འབྱེད་བྱེད་ཀྱི་བསམ་བློ་རུ་འདྲ་ཀུན་སྤྱོད་ལྟར་པ་མེད་སོང་དུས་ད་སོ་ད་ཉག་ཤི་དོར་བཏང་ཟིག་ཡོད་ད་ཟེར་གོ། འཇམ་མགོན་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་གསུང་གོ་ནོ་དེ་རེད། ཕན་དང་མི་ཕན་མི་དཔྱོད་པར། བློ་དང་ཐོས་པ་མི་སྒྲུབ་པར། དོན་འབྲིང་འབའ་ཞིག་དོན་གཉེར་བ། དཔེ་མེད་པ་ཡི་འཕགས་པ་ཡིན་ཟེར་གོ་ནོ་དེ། བློ་དང་ཐོས་པ་མི་སྒྲུབ་ནས། ཕན་མི་ཕན་མི་ཤེས་ནས། འོ་ད་རང་གི་ཟ་རྒྱུ་འཐུང་རྒྱུ་ཟིག་ཡོད་བཏང་ན་རྒྱབ་དྲོ་སོང་ན་ཁ་དེ་ཕོ་རྒྱགས་སོང་ན་ད་དེ་གི་ད་ཆོག་གོ་བསམ་ཡི་ད་བཏང་ནས་དེ་མོ་ཟིག་ཡིན་དུས་ད་སོ་ད། མྱི་མ་རེད་ད་ཟེར་གོ་ནོ་རེད། ད་ཕོ་སྐྱེས་མེད་ནོ་མ་གཏོགས་ཕག་རེད་ད་ཟེར་གོ་ནོ། དཔེ་མེད་པ་ཡི་འཕགས་པ་ཡིན་ད་ཟེར་གོ་ནོ། དེ་ཡིན་དུས་ད་སོ། དེ་དང་མི་འདྲ་བའི་ཁྱད་པར་ཟིག་འབྱེད་དགོས་ན་ད་འདི་མ་འོངས་ན་འདང་རྒྱབ་རང་གི་མི་རིགས་ཟིག་གི་དོན། མིའི་རིགས་ཡོངས་རྫོགས་ཀྱི་དོན། སྤྱི་ཚོགས་ཡོངས་ཀྱི་དོན། འཛམ་གླིང་ཞི་བདེ་ཟེར་གོ་ནོ། མི་རིགས་མཐུན་སྒྲིལ་ཟེར་གོ་ནོ། སྤྱི་ཚོགས་འཆམ་མཐུན་ཟེར་གོ་ནོ། དེ་མོ་གི་མང་བོ་ཟིག་གི་དོན་ན་འདང་རྒྱབ་ཡི་ད་རེད། ད་ཡོན་ཏན་སྦྱང་དགོས་ན་ད་ཡོན་ཏན་སྦྱང་དགོས་ན་ད་གི་ད་མི་གཤིས་དོར་མི་ཉན་གི། མྱི་གི་གཤིས་ཀ་ད་དོར་མི་ཉན་གི། ཡོན་ཏན་སྦྱང་བའི་རྨང་གཞི་ད་མྱི་གི་གཤིས་ཀ་ཡོད་རྒྱུ་ད་མྱི་གཤིས་ཡོད་རྒྱུ། མྱི་རང་བཞིན་ཨ་ཙ་ཟིག་ཡོད་རྒྱུ་ད་ད་གལ་ཆེ་གི་ཟེར་གོ་ནོ། ད་ཐོག་མར་བྱ་བྱ་ཡིན། ད་བརྗེད་མི་ཉན་གི་ད་ཟེར་རྒྱུ་ད་ཡིན། ད་དོན་ཚན་དང་པོ་ཡིན། དོན་ཚན་གཉིས་པ་ལྟ་བུ་ཡིན་གྱི་ན། ད་རང་གི་བོད་མི་ཟིག་ཡིན་ནོ་བརྗེད་མི་ཉན་གི། རང་གི་བོད་མི་རིགས་ཟིག་ཡིན་ནོ་ད་བརྗེད་མི་ཉན་གི་ད་ཟེར། བོད་མི་རིགས་ཡིན་ནོ་བརྗེད་རྒྱུ་ནི་བོད་རིགས་ཟིག་ཡོད་ཀྱི་མ་ར་ཟེར་ན། བོད་མི་རིགས་ཡིན་ནོ་བརྗེད་རྒྱུ་ནི་བོད་རིགས་ཡོད་ནི་རེད་མོ། ངས་བལྟས་ན་ཁ་རྩང་དེ་རིང་བོད་མང་བོ་ཟིག་གི་རང་གི་བོད་པ་ཡིན་ནོ་རྩ་བ་ནས་བརྗེད་ཚར་མོ། ད་ཆི་ཟིག་ག་ཤེས་གི་ཟེར་ན་ཧ་ར་བལྟས་ན་ཤེས་གི་མོ། ཨ་ཅག་འུ་ཅིག་བལྟས་ར་འདྲ། བོད་མང་བོ་ཟིག་གི་ལུས་ན་བོད་ལྭ་མེད། ཁ་ན་བོད་སྐད་མེད། སེམས་ན་དད་པ་མེད། མདོར་བསྡུ་ན་ཁྱོད་བོད་རེད་ཟེར་གོ་ནོ་དེ་བོད་ཡིན་པར་འཇོག་བྱེད་ཀྱི་ཆ་རྐྱེན་མ་ཡིན་ནོ། ང་དང་མ་ཟི་ལིང་ཟིག་ན། ང་ཚོ་དང་མ་ཟི་ལིང་ཟིག་ན་དེ་ཟ་མ་ཟོས་ད་ཆོག་དེ་ད་ཟ་ཁང་ཟིག་གི་ནང་ལ་ཡོད་མྱི་མང་ང་ཟིག་ཡོད་རེད་ད། དེ་ཡོད་དེ་ད་སོ་ང་ཚོ་རྩིབ་ན་གསར་རུ་གསར་མོ་མང་ང་ཟིག་ཡོད་གི། རྒྱ་སྐད་ཏག་ཏག་བཤད་ནས་ད་ཆོག་གི། ཆང་འཐུང་གི་ཡོད་གི། ཟི་དོ། ད་གི་ང་ཚོ་སྐད་ཆ་རེ་འདྲི་གི། རྒྱ་སྐད་གི་འདྲི་གི་ཡོད་གི། ཕྱིར་ར་ལན་དེ་ལྟ་བུའི་དེ་ཡིན་ཡིན་ར་ཕྱིར་ར་སྐོར་ལོག་ཏག་ཏག་བཤད་གི། ད་གི་ཟི་དོ་ནི་རེ་ཁག་ར་ཡོད་ཀྱི་མ་རེད་ད། དེ་མོ་བཤད་གི། ད་གི་ད་ར་ཞི་མོ་ཟིག་ཡོད་གི། གཅིག་གོ་དེའི་ནང་ནས་མྱི་གཅིག་གི་ཟིག་ད་ནི་འདི་བོད་ཟིག་རེད་ཡ། ད་ཞི་མོ་འདི་བོད་ཟིག་རེད་ད་ཟེར། ད་ངས་འདི་བོད་ཟིག་ཡིན་གྱི་མ་ར་ཟེར། ད་བོད་ཟིག་རེད་ད་ཟེར། ཞི་མོ་དེ་རེད་ད་ང་བོད་ཟིག་ཡིན་ཟེར་གི། རྒྱ་སྐད་བཤད་གི་བོད་སྐད་བཤད་གི་མེད་གི། ད་གི་དེ་བོད་ཟིག་ཡིན་ནོ་མི་ཤེས་གི་མོ། ངས་ད་ཟེར་ད་ཞི་མོ་དེ་ཟིག་ད་ནི་བོད་ཡིན་ན་ཡིན་དམ་ད་རྩག་པ་གོན་དགོ་ནི་རྩམ་པ་ཟ་དགོ་ནི་དེ་མོ་ཟིག་ཡིན་དགོ་ནི་རེད་ང་ད་ཟེར་གི། ངས་ད་ཟེར། བོད་ཡིན་ན་རྩག་པ་གོན་དགོ་ནི་མ་རེད། རྩམ་པ་ཟ་དགོ་ནི་མ་རེད། མ་ཟོས་ན་ཆོག་ནི་རེད་ར་འདྲ། ཁྱོད་བོད་ཡིན་ནོ་སྐད་ཆ་སེམས་ཁམས་ངོ་གི་ཚིག་ག་གོན་རྒྱུ་ཚང་མ་གི་བོད་ཟིག་ཡིན་ནོ་ཟེར་ན་མི་ཤེས་གི་མོ། ཁྱོད་བོད་ཡིན་ནོ་ཆི་ལ་ཤེས་ནི་རེད་ད་ཟེར། ད་བོད་ནས་ད་ཡར་ར་ལངས་བཏང་ཤོག་གུ་ཟིག་ཁྱེར་འོང་ང་ལ་ཀ་ད་ར་ཤོག་གུ་གི་གཅིག་རྒྱབ་བཏང་ད་རེད། ད་གི་ཅང་ཁུ་ནི་མ་རེད། ཨོ་ད་ཁྱོད་ཟི་ཏོག་གི་ད་ཁར་གོ་འདོད་ལ་ལངས་ཟེར། ད་དེ་མོ་རེད། བོད་ཟེར་གོ་ནོ་ད་མང་ང་ཟིག་གི་དེ་མོ་ཡིན་ནོ། ད་ཁ་སང་དེ་རིང་ཨ་ཅག་འདི་མོ་ཟིག་གི་ལོག་དོན་ནོ། འདི་མོ་ཟིག་ད་སྔ་ཡན་ཆད་ལ་བོད་ཀྱི་ལོ་རྒྱུས་ཀྱི་སྟེང་ང་བྱུང་མ་མྱོང་ནས་གནས་ཚུལ་ཚབས་ཆེ་བ། སེམས་སྐྱོ་ཞིང་སྐྱི་གཡའ་བའི་གནས་ཟིག་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་བཅུ་པ་ཚང་གིས་ང་ཅི་བོད་སྐད་བཤད་མ་འདོད་ན་མ་བཤད་ན་ར་འདྲ་ཆོག་གི། བོད་ལྭ་གོན་མི་འདོད་ན་མ་གོན་ན་ར་འདྲ་ཆོག་གི། འོན་ཀྱང་ཁྱོད་ཀྱི་ཤ་ཁྲག་རུས་པ་དེ་ཇི་ལྟར་བྱེད་རྒྱུ་ཡིན་ཟེར་ནས་ད་གསུངས་པ་རེད། འོ་དེ་རེད། དེ་ལྟ་བུའི་སྐད་ཆ་དེ་ཞིག་ཡ་མཚན་པ་ཟིག་ཨ་ཅག་ཚང་མ་གི་འདང་རྒྱག་དགོས་ས་དང་ཟིག་ད་ཁ་སང་དེ་རིང་ཨ་ཅག་བོད་ཟེར་གོ་ནོ་ད་སྔ་ཡན་ཆད་ལ་བོད་ཟིག་ག་ཁྱོད་བོད་སྐད་གཙང་མ་ཟིག་ཤོད་དགོས་ཟེར་དགོས་ས་དེ་མོ་ཡོད་ནི་མ་རེད། ད་ཁ་སང་དེ་རིང་དེ་མོ་དགོས་འདུག་བོད་གི་བོད་སྐད་མི་བཤད་གི། ད་བོད་གི་བོད་སྐད་མི་བཤད་གི། བླ་བྲང་ཚོ་ལྟ་བུ་ཡིན་གྱི་ན་བོད་སྐད་མི་བཤད་ས་གཙོ་བོ་ཟིག་རེད། དང་མ་དང་མ་ང་གནའ་གནའ་ཟེར་དེ་ཚོ་ད་ལོ་20གི་སྔོན་ཟིག་རེད། གཙོས་ནས་ཧ་ར་ཡོད་རྒྱུ་གཙོས་ཟིག་ནས་ད་ཟ་མ་ཟིག་ཟོས་བཏང་རྒྱུ་གོང་ཟ་མ་ཟིག་ཟོས་བཏང་ཡིན་ར། ང་ཧམ་ཆི་ཙག་ད་ན་ད་ཞི་ལི་ཞི་མོ་མང་ང་ཟིག་ད་ད་རྩེད་མོ་རྩེ་ན་འདྲ་དེ་མོ་དེ་ཡིན་ས་བ་ད་ཡིན་རྒྱུ་དེ་མོ་ཟིག་ད་སྐད་ཆ་ཟིག་བཤད་གོ་ནོ་ད་ཧ་ར་ཉན་ན་ད་ཁྱི་ཁུ་ཁྱི་ཟིག་རེད་ཡ། ད་བོད་ཟིག་ཡིན་རེད་ཟེར་གོ་ན་འདྲ་མ་རེད་ཟེར་གོ་ན་འདྲ་ཆི་ཟིག་ཟེར་གོ་ན་མི་ཤེས་ནི་དང་། གཅིག་གི་ཟིག་ད་ནི། ཨ་ཡ་ད་འོ་གི་མདང་དགོང་ང་ཆང་འཐུང་ར་ཧུ་ར་ཙུའི་ར་ཞིག་གོ་གཅིག་མིན་ན་ད་ངས་ལྟ་བུ་ཨ་ཞིག་གོ་ཙི་ཁྲ་ཧ་ཡི་དང་ཨ་ཡ། ད་མོ་ཟིག་ད་ཆི་ཟིག་ཡིན་ན་མི་ཤེས་གི། གཅིག་གི་ཟིག་ད་ཨ་མ་ལྟ་བུ་ཨ་ཞིག་གོ་ཙི་ཁྲ་ཧ་ཡི་ན་ཆོག་ནི་ཟིག་ཨ་ད་ད་མི་ཆོག་ག་ད་ཀིར་ཀི་ཁ་མ་ཉན་ན་ང་ར་དེ་ཆང་འཐུང་ཡི་ཟ་སོང་ནི་ར་མོ། ཨ་ད་ཁྱོད་ལྟ་བུ་ཡིན་ཟིག་ང་བུ་གོ། ད་ད་ཆི་ཟིག་ཟེར་གོ་ད་བོད་སྐད་ཟིག་ར་རྒྱ་སྐད་ཟིག་ཨེ་ཡག་ག་མི་ཡག་ག་མོ། ད་མོ་སྐད་ཆ་བཤད། གཅིག་སྤྲོ་བ་ཟིག་བླ་བྲང་ཚོ་ནི་ད་དེ་མོ་ཏག་ཏག་བཤད་གི་ཡོད་གི། དེ་མོ་བཤད། ད་བླ་བྲང་དེ་མོ་ཟིག་ཡིན་ད། ད་གཙོས་དེ་མོ་ཟིག་རེད་ད། ད་གི་ང་ཡར་ར་རྭ་རྒྱ་སོང་ར་ད། ལོ་20འགོར་སོང་ར་ད། རྭ་རྒྱ་ཡར་ར་སོང་དུས་ད་སོ་རྭ་རྒྱ་ཡར་ར་སོང་ན་མགོ་ལོག་ཏུ་དེ་མོ་ཟིག་ཡིན་གྱི་མ་རེད་ངས་ད་བསམ་ནས། མགོ་ལོག་ཏུ་རྒྱ་རི་འདྲ་ཁ་ཐག་རིང་གི། གྲོང་ཁྱེར་འདྲ་ཁ་ཐག་རིང་གི། དེའི་ཐད་ཀྱི་ཕལ་ཆེར་དེ་མོ་ཟིག་ཡིན་གྱི་མ་རེད། བོད་ཀྱི་རྫོང་ཐུག་ས་རེད། འབྲོག་པ་དྭངས་མ་རེད། དེ་མོ་ད་བཤད་རྒྱུ་མ་རེད་ད་བསམ་ནས་ཡོད། ང་ཡར་ར་སོང་དུས་ད་སོ། བོད་ཀྱི་བོད་ལ་རྒྱ་སྐད་བཤད། ཧ་ར་བོད་སྐད་བཤད་ན་ཡར་ར་རྒྱ་སྐད་བཤད། རྒྱ་སྐད་མ་ཡག་གི། དེ་མོ་རེད། ད་ཅིག་རྒད་པོ་ལོ་ལོན་ཟུར་པ་གི་རྒྱ་སྐད་ཤོད་ཟེར་ན་རྒྱ་སྐད་བཤད་མི་ཤེས་ན་དེ་མོ་ཟུར་པ་གི་རེད་དྲ། ནང་ང་རྒྱ་སྐད་ཧྲི་ཡི་དེ་མོ་དེ་བཤད། ད་རུང་རྒྱ་སྐད་དེ་བོད་ཀྱི་བོད་སྐད་གི་ནང་ཧ་ར་འདྲེས་སོང་ཡོད་ད་རེད། དེ་མོ་བཤད་གི་ཡོད། དེ་མོ་ཨ་ད་དགེ་རྒན་ད་རུང་ང་事情ཟིག་ཡོད་གི་གོ་ཟེར་གོ་ན་འདྲ། དགེ་རྒན་ང་事情ཟིག་ཡོད་གི་ཟེར། 事情ཟིག་དོན་དག་ཟིག་ཡོད་གི། བྱ་བ་ཟིག་ཡོད་གི་ད་ཟེར་གོ་ན་རེད། དེ་བྱ་བ་ཡོད་གི་ཟེར་བཏང་ན་ཆོག་གི། 事情ཟིག་ཡོད་གི་གོ། ཨ་དགེ་རྒན་ཁྱེད་ཀྱི་ད་སོང་བཏང་ན་ང་འཐད་པ་ཐུང་ངུ་མིན་ན་ཟེར་གི་ཆི་ཡོད་ནི་ཟེར། འཐད་པ་བོད་སྐད་ཡིན་ན་འདྲ་ཐུང་ངུ་རྒྱ་སྐད་ཡིན་ན། དེ་མོ་ཡིན་ནི་བཤད་གི་ཡོད་གི། ཨ་ད་ད་ཅིག་ཟེར། ད་ཚོ་ད་བ་གི་随便ན་ཡོད་གི་ཟེར། 随便ཟེར་གོ་ནོ་ད་རེད་ཡ། དེ་随便ཟེར་ད་རེད་དང་ཟེར། 随便ན་ཡོད་གི། ད་གང་འདོད་འདོད། མང་གི་ཞིག་གི་མང་གི། ཅི་འདོད་འདོད། ཡོད་གི་ཟེར་གོ་ནོ། ཨ་ཅོ་བོད་སྐད་ལ་སྐད་ཆ་ད་ཡོད་གི་མོ། ད་རིག་པ་ཚང་མ་སྤྱིར་བཏང་ཡིན་ད་རེད། ཁ་ནང་ང་ཡོང་མ་ཡོང་ཡིན་ད་རེད། 随便འདུག་གི་ཟེར་ན་མ་ཡོད་གི། དེ་མོ་ཡིན་ནི་རྒྱ་སྐད་བཤད་གི་ཡོད་གི། དེ་ཐེངས་མ་གཅིག་ག་ད་རླངས་འཁོར་ཁ་ལོ་བ་ཟིག་རེད། སྲིད་གཞུང་གི་རླངས་འཁོར་ཁ་ལོ་བ་ཟིག་དེ་མོ་ཟིག་ཡོང་ཡིན་ད་རེད། ང་ཡོང་ཡིན་གཅིག་བཤད་གི། དེ་དགེ་རྒན་དེ་ཉི་མ་འདི་ནས་ཞ་ཡི་ཟིག་ཁུར་བཏང་ཡིན་ད་རེད། ཐོག་ཁ་མ་བུད་བཏང་ཡིན་ད་རེད། ཐོག་ཁ་གཅིག་ཟིག་བུད་བཏང་ཟིག་མ་བུད་བཏང་ཟིག་དེ་མོ་ཟིག་ཐོག་ས་གཅིག་ཟིག་བུད་བཏང་ཡིན་ད་རེད། དེ་མོ་ཟིག་ནས་ནང་ང་ཤི་ནོ་ད་ཤི་ཟིག་ད་ཤི་གི་ཟིག་ཡ་ར། ཨོ་ད་ཁུ་ཚུར་རེད་ར། ད་ད་རུང་བ་གི་འདི་ནས་ཧྲུའུ་ཡ་ཡིན་ཡིན་ད་ཡ་ར། ཡིན་ད་ར། ཧྲུའུ་ཡ་ཡིན་ན་ད་བ་གི་མེད་གི་མོ། ད་ད་བ་གི་མེད་གི། ད་ཡིན་རྒྱུ་ནང་ཁབ་རྒྱག་མོ་ད་ར་ཡ། ཧྲུའུ་ཡ་ཡིན་ཡིན་ད་ར་བ་གི་མེད་གི། ད་ཟེར། ད་མོ་ཟིག་གི་བ་གི་མེད་གི། ད་གི་ཁ་གི་དང་མ་小婆婆ན་ད་མོ་ད་ད་ད་གི་小婆婆ད་ར་大婆婆ཡིན། ད་ད་ཆི་ཟིག་ཟེར་གོ་ན་ངས་མི་ཤེས་གོ་ངོ་མ། ད་རུང་小婆婆ད་大婆婆ད་ཆི་ཟིག་ཡིན་ན་མི་ཤེས། ད་མོ་རེད། ད་མོ་བ་བཏང་ཟེར། ད་གི་ད་བ་གི་བ་གི་མ་རེད་ཟེར། མ་ར་ཞི་ཉིང་ང་མ་ར་བ་སོང་ཡ་ཟེར། ཞི་ཉིང་ཟི་ལིང་ང་མ་ར་བ་སོང་ང་ཟེར། ཞི་ཉིང་ང་མ་ར་བ་སོང་ང་ཟེར། ད་གི་ན་ཟ་གི་ངས་ནམ་ཡིན་ན་འདྲ་电话རྒྱབ་ཡི་ད་ལི་请假ཡིན་ན་不礼貌ཟིག་རེད་བསམ་ཡི་ད་ལི་ང་ད亲自ཡོང་ནི་ཡིན་ཡ། ད་ངོ་མ་གི་ཁ་ཁབ་ཆག་གོ་ན་འདྲ་ད་མོ་ཟིག་ད་ཡང་ར་ཡང་ཁ་པར་རྒྱབ་ཡི་ད་ལི་དེ་ཡིན་ན་ད་ཉན་གྱི་མ་རེད་བསམ་ཡི་ད་ལི་ད་གི་ད་གུས་བཀུར་མེད་ནི་ཟིག་རེད་བསམ་ཡི་ད་ལི་ང་རང་གི་ཡོང་ནི་ཡིན་ད་ཟེར་གོ། ད་ངོ་མ་གི་དང་མ་ཨ་ཟོ་ཁ་སྐད་བཤད་གོ་དུས་ད་སོ་དེ་ཁ་སྐད་བཤད་དུས་དང་ཟེར་གི་ཡོད་ལ། ང་ཚོ་ས་ཆ་གི་རྒྱ་སྐད་བོད་སྐད་འདྲེས་ཡིན་ཟེར་ལ། ད་ཆི་ཡིན་བཤད་གི་ཟེར་ན། ང་སྲོག་ཆགས་ཟིག་ཡོད་ར་ད་ཞིག་ཟིག་གོ་ར་ད་ར་条件མེད་ལ། ཨོ། 小毛病ཚོ་འཁྲུ་ཡིན་ན་ད་དྲག་གི་རེད། 大毛病ཚོ་འཁྲུ་ཡིན་དང་དེ་ད་སོ་ད་ཉ་ཡི་འདུག་རྒྱུ་དེ་办法མེད་ལ་ཟེར་གི་ཟེར་གོ་ནོ། ད་ངོ་མ་གི་དང་བཤད་གོ། ཁ་ཁག་མིན་ལ་མིན་མིན་ནི་འཚོ་བ་དངོས་ཀྱི་ནང་ན་དང་བཤད་གོ། ངས་ཁ་ལོ་བ་དེ་ད་ཟེར། ཁྱོད་སྐད་ཆ་བཤད་གོ་ནོ་ངས་ཆི་ཟིག་ཡིན་ན་མི་གོ་གི། ཁྱོད་བོད་སྐད་བཤད་གོ་ནི་ཡིན་ན་རྒྱ་སྐད་བཤད་གོ་ནི་ཡིན། དྲིན་ཆེན་པོ་ངས་མི་གོ་གི་ད་ཟེར། ད་ཁིར་ཀ་ཟིག་ག་ཟིག་ངོ་ཚ་ཡིན་ད་རེད་དང་དེ། དེའི་ཐབས་ཀྱི་ད་ང་གིས་དང་མ་ཡར་ར་སོང་དུས་ད་སོ་ངས་སློབ་མ་ཚོ་ཡིན་ན་དགེ་རྒན་ཚོ་ཡིན་ན། ང་ཡོད་ས་ཡོང་ནི་ཡིན་ད་སོ། ཁྱོས་བོད་སྐད་བཤད་ན་བོད་སྐད་གཙང་མ་ཟིག་ཤོད་ལ་དང་། རྒྱ་སྐད་བཤད་ན་རྒྱ་སྐད་གཙང་མ་ཟིག་ཤོད་ལ་དང་། རྒྱ་སྐད་ཁོ་ཐག་ཟིག་ཤོད་ལ་དང་། རྒྱ་སྐད་བོད་སྐད་ཧྲེ་གི་མ་འདུག་མ་གཏོགས་ངས་མི་གོ་གི། དེ་ཟིག་བཤད་ནི་གི། དེ་ཡིན་ནི་བཤད་དུས་ད་སོ་ད་རིམ་གྱིས་རིམ་གྱིས་ད་ང་ཚོ་དགེ་རྒན་ཚོ་ར་འདྲ་དང་དུ་རིག་པ་གི་ར་འདྲ་ད་རྒྱབ་སྐྱོར་ཡིན་ནི་རིམ་གྱིས་རིམ་གྱིས་ང་ཚོ་རིག་པ་ཚང་མ་གི་ད་བོད་སྐད་བཤད་ན་བོད་སྐད་གཙང་མ་ཟིག་བཤད་རྒྱུ། རྒྱ་སྐད་བཤད་ན་རྒྱ་སྐད་གཙང་མ་ཟིག་བཤད་རྒྱུ། དེའི་སྒྲིག་ལམ་དེ་ཟིག་ཡིན་ད་ནི་རང་བཞིན་གི་སྒྲིག་ལམ་དེ་མོ་ཟིག་ཆགས་ཡིན་ད་ནི་ད་དེ། ཁ་སང་དེ་སྦྲགས་སྐད་མ་བཤད་ཟེར་གོ་ནོ་དེ་མོ་ཟིག་ག་སོང་ནི་རེད། དེ་མོ་དང་མ་ང་ཚོ་དགེ་རྒན་ཚོ་དེ་དེ་མོ་གི་སྦྲགས་སྐད་བཤད་སྟངས་དེ་ད་སོ་དེ་སྐད་སྒྲིག་ཤེས་མ་ཅང་པོ་དེ་རེད། སྦྲགས་སྐད་བཤད་སྟངས་དེ་ད་སོ་ཆད་པ་ཡིག་ས་གི་དེ་མོ་གི་རང་འདོད་གི་ཆད་པ་ཡིག་ས་གི་ཤོག་སྒམ་ཟིག་དེ་མོ་ཟིག་རེད་ཤག་ཤོག་སྒམ་དེའི་ཐང་ཧ་ར་ངས་ཡི་གེ་ཟིག་བྲིས་ཤག་དེ་སྦྲགས་སྐད་གདོན་གྱི་གཉེན་པོ་ཟེར་གོ་ན་འདྲ་དེ་མོ་ཟེར་གོ་ན་དེའི་ཐད་གི་ད་སྦྲགས་སྐད་ཟེར་གོ་ན་ད་དེ་ཁྱབ་སོང་། ངས་ཚིག་གཞི་ཟིག་ཤོག་ཤོག་ན་ཚིག་གཞི་ཟིག་བྲིས་ཤོག་དེ་མོ་དེ་ཡིན་ནི་ད་སློབ་མ་རིག་པ་གི་རྩ་འཛུགས་ཡིན། རིམ་གྱིས་རིམ་གྱིས་ད་དེ་རིག་པ་གང་ས་གང་ང་ཁྱབ་སོང་གི་ད་ནི་ད་བོད་ཡིན་ན་བོད་སྐད་གཙང་མ་ཟིག་བཤད་རྒྱུ། བོད་སྐད་གཙང་མ་བཤད་དགོས་གི་ཟེར་གོ་ནོ་ད་གི་རྒྱ་སྐད་གཏན་ནས་བཤད་མི་ཆོག་གི། དབྱིན་སྐད་གཏན་ནས་བཤད་མི་ཆོག་གི་དེ་ཟེར་གོ་ནོ་མ་རེད་གོ། ཁྱོད་དབྱིན་སྐད་བཤད་ནི་ཉི་མ་དབྱིན་སྐད་གཙང་མ་ཟིག་ཤོད་ལ་དང་། རྒྱ་སྐད་བཤད་ནི་ཉི་མ་རྒྱ་སྐད་གཙང་མ་ཟིག་ཤོད་ལ་དང་། བོད་སྐད་བཤད་ནི་ཉི་མ་བོད་སྐད་གཙང་མ་ཟིག་ཤོད་ལ་དང་ད་ཟེར་གོ་ནོ་རེད། རྒྱ་སྐད་ཤོད་ཟེར་ན་རྒྱ་སྐད་བཤད་མི་ཤེས་ནི། དབྱིན་སྐད་ཤོད་ཟེར་ན་དབྱིན་སྐད་བཤད་མི་ཤེས་ནི། བོད་སྐད་བཤད་ན་བོད་སྐད་བཤད་མི་ཤེས་ནི། དེ་མོ་ཟིག་མ་ཡིན་ད་ཟེར་གི། འོ་དེའི་ཐད་གི་ད་བོད་སྐད་གཙང་མ་བཤད་རྒྱུ་དེ་ལུགས་སྲོལ་འདྲ་ནོ་དེ་ནས་བཟུང་ཡིན་ཆགས་སོང་གི། ད་མགོ་ལོག་སུ་གཏམ་གྱི་རེད་བསམ་ནི་ཡིན་ར། བོད་སྐད་གཙང་མ་བཤད་ས་ཟིག་ཡིན་གྱི་བསམ་ནི་ཡིན་ར་མི་བཤད་གི། འོ་ད་རྫོང་དཔོན་ཟིག་ཡོང་ཡིན་ད་ནི་ང་ཚོ་སློབ་གྲྭ་ནང་ང་ཚོ་སློབ་གྲྭ་ནང་ནི་ཚང་མ་གི་བོད་སྐད་གོ་ནི་རེད། རྒྱ་སྐད་མང་ཤོས་གི་གོ་རྒྱུ་མ་རེད་ད། ད་དེའི་ད་སོ་དེ་མོ་ཡིན་ནི་རེད་ད། དེ་ཡོང་ཡིན་ད་ནི་རེད་ད། རྫོང་དཔོན་ཟིག་གི་བོད་ཟིག་རེད། ཚང་མ་རྒྱ་སྐད་བཤད་གོ། རྒྱ་སྐད་བཤད་མི་ཤེས་གི་ཡ་ད། 我的话你们讲成学校的话，我来了的话，三次的话，དེ་མོ་ཁོ་的话མང་ཟིག་ད་གཞུང་གི་དེ་རྒྱ་སྐད་ཟིག་མི་རིག་གི་མོ། དེ་མོ་ཟིག་རེད་ཤག་ད་གི་འོ་གི་རྫོང་དཔོན་ཟིག་གི་ཟིག་ད་ནི་ད་མཚོ་སྔོན་གི་རྒྱ་སྐད་ད་ནི་下面 ནོ 说几句吧 ཟིག་ནོ་ཟེར་གོ་ནོ་འོ་ཟེར་གོ་ནོ་ད་ང་ཟེར་གོ་ནོ་ད་ད་ངས་ཆ་ཟིག་བཤད་ལ། དེ་མོ་གི་ན་གི་གདོང་པ་ཏག་ཏག་བཤད་རེད། ཧ་ར་སུན་ཅི་ཟིག་ཞིག་གི་ཅིག་ཉན་ན་དེ་མོ་ཏག་ཏག་བཤད་གོ། འོ་ད་ད་ཅང་པོ་དེར་གོ་ད་ཚང་མ་ཨ་ཅོ་དེ་མོ་ཅང་པོ་ལྷག་པར་དུ་ལས་བྱེད་པ་ཅང་པོ་སྐོར། མང་ཚོགས་ཚིག་ཟིག་དྲག་ན་ཡིན་ན་ར་ད་ལས་བྱེད་པ་ཅང་ད་ལ་ཁྱེད་ཚོ་ཁ་ཚང་དེ་རིང་ཆི་མོ་ཟིག་གི་ལོག་དོན་ན་མི་ཤེས། བོད་ཡིག་སློབ་འབྲིང་ལྟ་བུ་ཡིན་གྱི་ན་ཆི་མོ་ཟིག་གི་ལོག་དོན་ན་ངས་མི་ཤེས་ད། དྲང་མོ་བཤད་ན་ཆི་མོ་ཟིག་བཤད་གོ་ན་མི་ཤེས། གཞན་དང་གཞན་ན་དེ་མོ་གི་སྦྲགས་སྐད་བཤད་གོ་གི། མདང་ཞིག་ག་ཀླུ་ཆུ་ཡོང་དུས་ད་སོ་ཀླུ་ཆུ་གི་ལས་བྱེད་པ་ཚོ་རུ་ད་ད་ཞིག་གི་ནང་རྒྱ་སྐད་བཤད་གི་ཡོད་གི། ད་མི་ཡག་གམ། ཕན་པ་མེད་གམ། ཕན་པ་མེད་ནི་མི་ཚད་གནོད་པ་ཡོང་གམ། དེ་མོ་ཡིན་ནི་རིམ་གྱིས་རིམ་གྱིས་ཁ་སྐད་དུ་དོ་སྣང་མ་ཡིན་དུས་ད་སོ། ཁ་སྐད་དུ་ཉམས་འགྲོ། དེ་ལ་བརྟེན་ནས་བོད་མི་རིགས་དུ་ཉམས་འགྲོ། ཁ་སང་དེ་རིང་ཨ་ཅོ་དཔའ་རིས་རེད་ད་དེ་མོ་དེ་དེ་རེད་ད། ཁྱེད་ཅོ་བོད་ཡིན་ནི་ཨ་རེད་ཟེར་ན་དང་མ་ཟིག་བོད་ཡིན་ནི་རེད་ཟེར་གྱི་འདྲ་ཟིག་ལོག་འདུག་སྐུ་འབུམ་རེད་ད་ག་མོ་ག་ན་ཙོང་ཁ་དེ་ག་ན་དེ་རེད། དེ་མོ་ག་མོ་ག་ན་དེ་དུས་ད་སོ་ཁྱེད་ཅོ་བོད་ཡིན་ཟེར་ན་བོད་ཡིན་ཟེར་གྱི། བོད་ཡིན་ནོ་ཆི་ཟ་ཞིག་བོད་སྐད་ལ་ཤེས་ཟེར་ན་བོད་སྐད་བཤད་མི་ཤེས་ཟེར་གོ། དེ་ན་ཆི་ཟ་ཞིག་ཆི་ཟིག་བོད་སྐད་ཡིན་བོད་ཡིན་ནོ་ཆི་ཟིག་ཡིན་ཤེས་ནི་རེད་ཟེར་ན་བོད་ལྭ་ཟིག་ག་འབྱོར་མི་འབྱོར་ཟིག་བརྙན་འཕྲིན་གི་ནང་ང་ལེན་ཅི་ཟིག་གོན་བཏང་ཡིན་ད། བོད་ལྭ་ཟིག་ག་ད་མ་དུག་ཟིག་ལང་ཡིན་ད་རེད། ད་བོད་ཡིན་ནོ་བརྙན་འཕྲིན་གི་ནང་ཅིག་བཏང་ཡིན་ད་རེད། ཅིག་ཅིག་བཏང་ད་གི་སོང་ཡིན་བོད་ཡིན་ཟིག་བཏང་། དེ་མ་གཏོགས་བོད་ཡིན་པར་འཇོག་བྱེད་མེད་གི་མོ་ད། དེའི་ཐད་གི་ད་ངས་མང་ང་ཟིག་གི་བོད་ཡིན་ནོ་རྗེས་འཇུག་ད་ཨ་ཅོ་བོད་གི་གཞུང་བ་ཐ་ར་འདྲ་ད་ཅང་པོ་ཤན་ཞིག་ད་ཁྱབ་ཡོང་གི་ད་རེད། ད་ལུས་ན་བོད་ལྭ་མེད་ནོ། ཁ་ན་བོད་སྐད་མེད་ནོ། སེམས་ན་དད་པ་མེད་ནོ། མདོར་བསྡུ་ན་བོད་རིགས་ཡིན་པར་འཇོག་བྱེད་ཀྱི་ཁྱད་ཆོས་ཟིག་མེད་གི་ངས་ད་ཟེར་གི་ཡོད། དེའི་ཐད་གི་ད་མང་བོ་ཟིག་གི་བོད་ཡིན་ནོ་རྗེས་འཇུག་གོ་གི་ད་ཟེར། དེའི་ཐད་གི་ད་བོད་ཡིན་ནོ་རྗེས་གི་འཇུག་མི་ཉན་གི། བོད་སྐད་བཤད་དགོས་གི། བོད་ལྭ་གོན་དགོས་གི་ད་ཟེར་གི་ཡོད། ད་རུང་དེས་མི་ཚད། བོད་ལ་ལ་ཟིག་གི་བོད་ཀྱི་ལས་བྱེད་པ་རེད་འདྲ་དེ་མོ་དེ་ལ་ལ་ཟིག་གི་བོད་སྐད་ཁེར་བོ་མ་གཏོགས་རྒྱ་སྐད་རེད་འདྲ་དེ་མོ་དེ་མི་ཤེས་ནས་བོད་ཞིང་འབྲོག་མང་ཚོགས་ཀྱི་སྟེང་ང་རྒྱ་སྐད་བཤད་ནས་སྡུག་ཉེས་མ་རེད། ད་ཉམས་སོང་རྒྱབ་ཡོད། དེ་མོ་ཡིན་གོ་ག་ད། ཁྱོད་དེ་ཆི་ཟིག་བཤད་གོ་ནས་ན་མི་གོ་གི་ཟེར་ན་ད་རུང་རྒྱ་སྐད་བཤད་རེད། ད་ངོ་མ་གི་ཁྱོད་རྒྱ་སྐད་ཤོད་ལ་དང་ཟེར་ན་རྒྱ་སྐད་བཤད་པ་སྐབས་སུ་བབ་ན། ད་མ་ཏིག་ཙམ་ཟིག་མ་གཏོགས་རྒྱ་སྐད་མགོ་རྔ་ཚང་མ་ཆ་ཚང་བ་ཟིག་ད་ནི་བཤད་མི་ཤེས་ནི་དང་། ཨོ་ད་དེ་མོ་ཟིག་ཡིན་ནི་ད་ན་ཁྱོད་རྒྱ་སྐད་བཤད་གོ་ནོ་དེ། གཟི་བརྗིད་ཟིག་གང་ཡོད། ཧར་དེ་ལས་སོང་ན་རང་གི་ང་ནང་ན་བཟང་ཅིག་ན་འགྲོ་མེད་ནི་འདི་མོ་གི་ཉེན་ཁ་ཆེ་ཟིག་ཡིན་ཟེར་ད་ནི་རང་གི་ནང་ཉམས་ཙམ་ཟིག་བསྟན་ནོ་མ་གཏོགས་གཟི་བརྗིད་གཏན་ནས་མེད་ནོ་ཨ་ཅོ་དེ་ན་རིག་གི། འོ་ད་རེད་ད། དེའི་སྟབས་ཀྱིས་ད་བོད་སྐད་དེ་ད་ཅང་གོ་དེ་དེ་མོ་བོད་སྐད་བཤད་མི་དགོས་དོན་དེ་ད་མེད་གི། འོ་དེ་བོད་སྐད་དེ་འདི་ད་སོ་ད་བོད་ཡིན་ནོ་རང་གི་ངོ་མ་གི་རྒྱུད་མེད་ནོ་དེ་བདེན་ནི་ཡིན་ན། དེ་ད་ཁྱོད་བོད་སྐད་ཟིག་ཤོད། ད་ཁྱོད་བོད་གི་ཁྱད་ཆོས་ཆི་ཟིག་ཡོད་ནི་རེད་ཟེར་ན། ཁྱོད་བོད་ཟས་ཟ་གི་མེད་གི། རྒྱ་ཟས་ཟ་གི་ཡོད་གི། ད་ཆི་ཟིག་རེད་ཟེར་ན། ང་བོད་ཟས་མི་འཕྲོད་ད་ཡ། ང་ཙི་གེ་གོན་གི་ཡོད་གི། བོད་ཟས་མི་འཕྲོད་གི། ཁག་མེད་ནོ་ཞིག་བོད་ལྭ་གོན་གི་མེད་གི། བོད་ལྭ་མི་བདེ་གི་ཡ། ཙི་གེ་ཟིག་དཀའ་གི། ཚ་སྡུག་ཡོད་དུས་ད་སོ་དངུལ་གི་དེ་འཁྱག་དུས་ད་སོ་ཡང་མི་དྲོ་གི། བོད་ལྭ་འཁྱག་གི། སྟབས་ཧར་ཐར་ལས་ཀ་འདྲ་དེ་མོ་དེ་ལས་དགོས་ན་སྟབས་མི་བདེ་གི། རླངས་འཁོར་ནང་ང་སོང་ན་རླངས་འཁོར་ནང་ང་མི་ཆག་གི། ཨོང་ལྕགས་ནང་ང་བསྡད་ན་ཨོང་ལྕགས་ནང་ང་མི་ཆག་གི། ཁག་མེད་ནོ་ཞིག་དང་བདེ་ནོ་ཞིག་དང་། དེས་ན་ཁྱོས་བོད་སྐད་ཆི་ཟིག་ར་བཤད། བོད་ཡིག་ཆི་ཟིག་ར་སྦྱངས་ནི། ལ་ལ་ཟིག་ད་ཟིག་བོད་ཡིག་མ་སྦྱངས་ན་མ་འདོད་ནི་མ་རེད་དྲ། བོད་ཡིག་སྦྱངས་ན་ཕན་པ་མེད་གི། ཕན་པ་ཆི་ཡེ་མེད་གི་ཟེར། བོད་ཡིག་གི་བརྗོད་བྱ་དེ་མོ་ཟིག་སྟོན་མི་ཐུབ་གི། ཁྱོད་བོད་སྐད་བོད་རྣམ་དབྱེ་ཟིག་གོ་བྱ་རྒྱུ་ཟིག་དེ་རེད། སུས་བརྡ་ལས་ཉན་དགོས་ནི་རེད། ཚིག་ས་མིག་བཞག་དགོས་ནི་རེད་ཟེར་གོ་ད། ཁྱོད་རང་གི་བོད་ཡིག་གི་ཆུ་ཚད་ནང་རྒྱབ་ཡིག་ད་རེད་ད། བོད་ཡིག་གི་བརྗོད་བྱ་སྟོན་མི་ཐུབ་ད་བཤད་དགོས་གི་མ་གཏོགས། ཁྱོད་རང་གི་ཆུ་ཚད་གི་མ་འདང་ནོ་དེ་མ་བཤད་ལ་བོད་ཡིག་གི་ཧ་ར་བཤད་གོ་ནོ་དེ་ཆི་ཟིག་བཤད་གོ་ནི། བོད་ཡིག་གི་སྟོན་མི་ཐུབ་ནི་བརྗོད་བྱ་ཆི་ཟིག་ཡོད་ཅིག་ཁུར་ཟིག་ཤོད་དང་། བོད་ཡིག་གི་སྟོན་མི་ཐུབ་ནི་བརྗོད་བྱ་ཟིག་མེད་གི། ཨ་ཅག་བོ་སྟེ་རེད་ད། འདང་མི་རྒྱག་ཤེས་ན། བོད་ཡིག་གི་སྟེང་ན་ཡོད་ནོ་བཀའ་བསྟན་འགྱུར་གྱིས་མཚོན་པའི། འོ་ད་དེ་བོད་ཀྱི་ཆོས་རིག་སྲིད་གསུམ་མཚོན་བྱེད་ཀྱི་བསྟན་བཅོས་གནའ་དཔེ་བྲག་རི་རྩིག་རྩིག་ཡིན་ཞིག་གོ་ནོ་འདི་མོ་མང་ང་ཟིག་འཛམ་གླིང་ང་ཤོག་གུ་ཁ་རེ་ཁ་རེ་རེ་ཧ་ར་ཐ་ལི་དེ་མོ་དེ་དང་ད་སོ་འཛམ་གླིང་གི་སའི་གོ་ལ་དེ་སྐོར་ར་རྒྱབ་བཏང་ན་འདང་ནི་དེ་མོ་གི་མི་རིགས་ཉུང་ཉུང་ཟིག་གི་དེ་མོ་གི་བརྩམས་ཆོས་མང་ང་ཟིག་ཡོད་ནོ། འདི་མོ་གི་བརྩམས་ཆོས་མང་ང་ཟིག་གོ། གནའ་དཔེ་མང་ང་ཟིག་གོ། དེ་རིགས་དེར་གོ་ཆི་ཟིག་ཡིན་ན་དེ་བརྗོད་བྱ་སྟོན་མ་ཐུབ་པ་དེ་ནི་རེད་ཟེར་ན། དེ་མ་དེ་རང་ར་གི་ནག་ཏག་ཏག་དེའི་ནང་ན་དེ་ཅང་ཟིག་ལེན་རྒྱུ་ཡོད་མ་རེད། དེ་ཁྱིམ་ཕྱག་ན་འདྲ་ཟིག་ཡིན་ནི་རེད་ཟིག་ལ་ལ་གི་དེ་མོ་ཟེར། ངོ་མ་གི་དེ་མོ་ཁྱིམ་ཕྱག་ན་འདྲ་ཟིག་ཡིན་ནོ་བདེན་ན། ཀྲུང་གོ་རྒྱལ་ཁབ་གི་སྲིད་གཞུང་གི་ར་འདྲ། དེ་ཞིབ་འཇུག་ཡེད་ཀྱི་གི་འགྲོ་སོང་མང་བོ་ཟིག་ཧ་ནི་ཞིབ་འཇུག་ཁང་མང་བོ་ཟིག་ཡེད་ད་རེད། ལོ་མང་བོ་ཟིག་གི་རིང་དཀའ་ངལ་མང་བོ་བརྒྱབ་ཡེད་ད་རེད། ཉི་ཚག་བརྒྱ་ཚག་ཚང་མ་ཧ་ནི་དེ་མོ་མང་ཟིག་ལས་གི་ཡོད་ནོ་དེ་ཕྱག་ལས་ཏག་ཏག་ཉར་ཚགས་ཡེད་གོ་ནི་རེད། རྒྱལ་ཁབ་གཞན་པ་ར་འདྲ་དེ་མོ་དེར་བ་གི་ཚན་རིག་གི་དར་དོ་ནི་དཔལ་འབྱོར་དར་དོ་ནི་དེ་མོ་གི་མང་ང་ཟིག་ཡོད་གོ། དེ་ཚོ་རིག་པ་གི་ར་འདྲ་བོད་རིག་པ་ཞིབ་འཇུག་ཡེད་གི་ཡོད་དེ་ཟིག་ཡེད་ད་ནི་དེ་མོ་གི་མང་ང་ཟིག་དེ་ཞིབ་འཇུག་ཡེད་གི་ཡོད། ཞིབ་འཇུག་ཁང་མང་། འཛམ་གླིང་ཤར་དུ་མང་བོ་ན། མགོ་སེར་བོ་ཡིན་ན་མགོ་ནག་པོ་ཡིན་ན། འོ་ད་བག་མདོག་མི་འདྲ་བ་མང་བོ་དེ་ཚོ་རིག་པ་ཚང་མ་གི་བོད་རིག་པ་ལ་ཞིབ་འཇུག་ཡེད་གོ་ནི་དེ་མོ་གི་སྐོར་མང་ང་ཡོད་ནོ་ད་ཅོ་ཚང་མ་གི་ཤེས་གི་མོ། ད་ཟེར་ན། ད་ཅང་ཁེ་རེ་བཤད་རྒྱུ་མེད་གི་ཡ། ད་ཁེ་རེ་ཅང་བཤད་རྒྱུ་མེད་གི། ད་གང་ལྟར་ཀྱང་ཁིར་གི་བོད་ཡིག་མ་ཤེས་ནོ་བོད་སྐད་མ་ཤེས་ནོ་ད་ད་རེད། ད་མ་གཏོགས་བོད་སྐད་མི་དགོས་ནི་རྒྱུ་མཚན་དེ་མོ་ཅང་བཤད་རྒྱུ་མེད་གི། ད་དེ་མོ་ཡིན་ནི་ཧ་ར་རྩ་བོ་ཡིན་ནི་བཤད་རྒྱུ་ན་ད་སོ་ད་དེ་མོ། ད་ངས་བལྟས་ན། ད་དེ་མོ་ཡིན་ཚད་མ་རེད་ཟེར། ལ་ལ་ཟིག་གི་ང་བོད་གི་ལ་རྒྱ་ཡོད། བོད་གི་ལ་རྒྱ་ཡོད། དགའ་རྒྱུ་དགའ་ནི་ཡིན་ར། བོད་གི་རིག་གནས་མ་ཤེས་ནི་ཡིན། བོད་གི་རིག་གནས་མ་སྦྱངས་ནི་ཡིན། བོད་གི་རིག་གནས་སྦྱངས་ན་མི་འདོད་གི་ད་ཟེར་གོ། རང་ཉིད་བོད་མི་རིགས་ཡིན་པར་ཐུན་མོང་མ་ཡིན་པར་མཚོན་བྱེད་ཀྱི་རང་གི་ཆོས་རིག་སྲིད་གསུམ་འདི་དོར་བཏང་ཡིན་ད་ནི། ད་ང་བོད་གི་ལ་རྒྱ་ཡོད་ཟེར་ནས་བོད་གི་ལ་རྒྱ་ཡོད་ཁ་ཟིག་བཤད་གོ་ནོ་ད་ད། དཔེ་ལེན་རྒྱུ་ན། གཡུལ་འཁྲུག་གི་གོ་དེ་དམག་འཁྲུག་གི་གོ་དེ་ད་སོ་འཐབ་འཁྲུག་གི་གོ་དེ་ད་སོ་ཟིག་རང་གི་ལག་ནས་གྲི་ཤོར་སོང་ཡིན་ད་ནི་གྲི་གི་ཤུབས་བཟུང་ད་ནི། ད་གྲི་གི་ཤུབས་གི་སྟེང་ནས་ད་ངས་ཁྱོད་གསོད་རྒྱུ་ཡིན་ཟེར་ནས་དཔའ་སྐད་འདོན་གོ་ན་འདྲ་དེ་མོ་ཟིག་རེད། ཧ་ར་ཡོང་ངོ་ན་རོ་ཧ་ར་ཤོར་གི་ཅིག་དང་དེའི་སྟབས་ཀྱི་རྒྱུ་མཚན་ཅི་ཡང་ཡོད་ནི་མ་རེད། ད་རུང་ཨ་ཅོ་འདི་མོ་ཡིན་ནི། ད་གཉིད་ལས་མ་སད་ལ་ད་རུང་འདི་མོ་འདི་ནི་གཉིད་ལས་བསྡད་བཏང་ནི་གཉིད་བཤད་ཡིན་ནི་བསྡད་བཏང་དུས་ད་སོ་ད་ཉེན་ཁ་ཆེ་གི་ཟེར། ངས་ད་ཟེར་གི་ཡོད། ཉེན་ཁ་ཆི་ཟིག་ཡིན་ནི་ཆེ་གི་ཟེར་ན། ད་རུང་ཨ་ཅོ་འདི་མོ་འདི་ཡིན་ནི་ལག་གི་ཤོར་གི་ཅིག་དང་ད་ཉེན་ཁ་ཆེ་ནོ་འདི་ཉེན་ཁ་འདི་སྲུང་སྐྱོབ་ཡིན་ན་སྲུང་སྐྱོབ་ཡིན་ནི་སྐབས་ན་ནོ་ད་རུང་རེད། ད་འདི་ནས་ཧ་ར་ཅིག་དགའ་དུས་ད་སོ་མ་འོངས་པ་ན་ཨ་ཅོ་མྱི་རབས་རྗེས་མ་རིག་པ་གི་ཆི་ཟིག་ཡིན་དགོས་ཀྱི་རེད་ཟེར་ན། སྐྱ་སེར་རོ་ཅན་གཉིས་ཀྱི་ལྗང་ཁུ་ཅན་དེ་ཚོ་རིག་པ་དགེ་རྒན་ལ་བརྟེན་ནས་ད་དེ་ཚོ་རིག་པ་གི་འདི་ནས་ང་ཚོ་མེས་པོ་རིག་པ་གི་ལོ་རྒྱུས་ཆི་ཡིས་བཤད་དགོས་ནི་རེད་ཟེར། ང་རང་གི་མེས་པོ་རིག་པ་གི་ལོ་རྒྱུས་ཇི་ལྟར་བྱུང་བའི་ཚུལ། རང་གི་ཨ་ཕས་བཤད་མྱོང་བའི། ཨ་ཕས་བཀོད་མྱོང་བའི་ཡི་གེ་རེད་ད། རང་གི་ཨ་མས་བཤད་མྱོང་བའི་སྐད་ཆ་ལྟར་པ་ཚང་མ་ཕྱི་རྒྱལ་བ་དེ་མོ་དེ་ཏག་ཏག་དགེ་རྒན་ལ་བརྟེན་ནས་སླར་ཡང་རང་གི་གསར་དུ་སྦྱང་ཡི་དེ་ཡི་དགོས་ཀྱི་རེད། གལ་ཏེ་དེ་མོ་ཡི་དགོས་ཀྱི་གནད་དོན་ཟིག་བྱུང་དུས་ད་སོ། ད་ཆི་ཟིག་རེད་ཟེར་ན། ཨ་ཅོ་རང་གི་བོད་མི་རིགས་ཀྱི་ཕ་མེས་ཡང་མེས་ཟུར་པ་གི་གདོང་ཆི་ཡི་ལྟ་གི། མི་རབས་རྗེས་མ་གི་གཞོན་རབས་པ་ཚོ་ལ་ཆི་ཡི་བཤད་ཀྱི་ཡིན། གལ་ཏེ་དེ་མོ་ཡི་བཏང་དུས་ད་སོ། མྱི་རབས་རྗེས་མ་དེ་ཟུར་པ་གི་བལྟས་དུས་ད་སོ། བོད་རིགས་ཀྱི་ཞབས་འདྲེན། འོ་ད་འདི་ལོ་རྒྱུས་ཀྱི་ཉེས་ཅན་ཟེར་གོ་ནོ་ད་ཨ་ཆོ་ཉེ་རབས་འདི་ག་ལོག་སོང་ནི་མ་ར། འོ་དེའི་སྟབས་ཀྱིས་ད་ངས་བལྟས་ན་ད་གཉིད་ལས་བསྡད་མི་འཇོག་མི་ཉན་གི། ད་ཕྱིར་ར་སད་ན་སད་རན་ཟིག་རེད། ད་གཉིད་རྒྱབ་ཡི་ད་ལས་སྐྱིན་ཟིག་རྒྱག་དགོས་ན་རྒྱབ་བཏང་ཟིག་མ། ད་སྐྱིན་མེད་གི་མོ། ད་ཉེན་ཁ་ཐོན་གོ། དེ་འདི་ད་སོ་ད་ཕྱིར་ར་སད་རེད། ད་ཞིག་སད་འདོད་ནོ་སྐད་ཆ་དེ་བཤད་གོ་མ་གཏོགས་གཉིད་བཤད་ལས་ནས་འདུག་མི་ཉན་གི། ངས་དེའི་རྒྱུན་དུ་ད་ཟེར་གི་ཡོད། འོ་ད་རེད། དེའི་སྟབས་ཀྱིས་དེ་ཟུར་པ་ད་ཚང་མ་བོད་ཡིན་ནོ་བརྗེད་གོ་ནི་རྟགས་རེད་ད་ཟེར་གོ་ནི། ངས་བོད་ཡིན་ནོ་བརྗེད་གི་འཇུག་མི་ཉན་གི་ཟེར་གོ་ནོ། བརྗེད་གི་འཇུག་མི་ཉན་ནོ་རྟགས་དེ་མོ་དེ་མོ་ཡོད་གི་ད་ཟེར་གོ། ད་ཀླུ་ཆུ་རྫོང་འདི་ལྟ་བུ་ཡིན་གྱི་ན་ང་ཡ་མཚན་གྱི་ཆ་རྒྱུས་ཆེན་པོ་མེད། མི་ཤེས་རེད་དྲ། འོན་ཀྱང་ད་ཙི་གེ་རི་ཧ་ར་བལྟས་ན། འདིའི་འགོ་ཁྲིད་ཟུར་པ་གི་ས་ཆ་འདིའི་འགོ་ཁྲིད་ཟུར་པ་གི་མི་རིགས་སློབ་གསོའི་ཞབས་ཞུ་རེད་དྲ། མི་རིགས་སློབ་གསོའི་ཁ་ཕྱོགས་རེད་དྲ། མི་རིགས་ཀྱི་སྐད་ཡིག་རེད་དྲ། དེ་མོ་འདི་དོ་སྣང་ཡིན་ནོ་ཙི་གེ་ཟིག་ཅིག་ཧྲ་ནི་ཨེ་ཡིན་ན་བསམ་གྱིན་དེ་མོ་རེ་ཡོད་གི། ད་རྫོང་ལ་ལ་གི་འགོ་ཁྲིད་ལ་ལ་རེད་དྲ། ལས་བྱེད་པ་ལ་ལ་ཟིག་གི་ད་ཉོག་གཏམ་ཏག་ཏག་བཤད་གི་ཡོད་གི། ཁྲིམས་ལུགས་ཡིན་ན་ཁྲིམས་ལུགས་མི་ཤེས་གི། ཡོན་ཏན་ཡིན་ན་མེད་གི། ད་དེ་མོ་མང་ང་བཤད་གི་ཡོད་གི་ད་ཟེར། བོད་སྐད་གི་གོ་མི་ཆོད། བོད་ཡིག་གི་ས་མི་ཆོད། བོད་ཡིག་སྦྱོང་ན་ཁོར་ཡུག་མེད་དྲ། བྱ་བ་ལག་ག་མི་ཡོང་། དེ་མོ་མང་ང་ཟིག་བཤད་གི་ཡོད་གི་ད་ཟེར་གི། དེའི་སྟབས་ཀྱིས་ད་བོད་ཡིག་སློབ་གྲྭ་ཡིན་ན་རེད་དྲ། བོད་སྐད་སྦྱང་རྒྱུ་གཙོ་བོ་མ་ཡིན། བོད་ཡིག་སྦྱང་རྒྱུ་གཙོ་བོ་མ་ཡིན། རྒྱ་ཡིག་སྦྱང་རྒྱུ་གཙོ་བོ་བྱས། ཟ་གི་རྒྱ་ཡིག་སྦྱང་གི་འཇུག་རྒྱུ་ཡིན། བོད་ཡིག་སྦྱང་ན་མི་ཆོག་དེ་མོ་ཡིན་ནི་བཤད་གོ་གི་ཟེར་གི། ངོ་མ་གི་ཁྱོད་བོད་མི་རིགས་ཁ་ཚ་ནི་ཡིན་ན། དེས་ན་བོད་སྐད་གི་སྟེང་ན་བོད་ཡིག་གི་སྟེང་ན་བྱ་བ་ལས་དགོས་ནི་ཉིན་དེ་མོ་མང་ང་བཟོ་གོ་མོ། དེ་མོ་དུར་པ་གི་བྱ་བ་ཆི་ཟིག་ཡིན་གྱི་རེད། ཤ་ཚ་གི་མེད་ནི་དག་ཡོད། དེ་ད་དེས་ན་བོད་མི་རིགས་གི་གོ་མི་ཆོག་གི་ཟིག་ཡོད། བོད་མི་རིགས་མེད་ནི་ཡིན་གྱི། ཀྲུང་གོ་རྒྱལ་ཁབ་ན་མི་རིགས་56་ཡོད་གོ། དེ་མོ་དུར་པ་ཚང་མ་གཞན་པ་རིགས་པ་ཚང་མ་གི་སྐད་མེད་ནི་ཡིན་གྱི། རྩ་ཁྲིམས་ཀྱི་ལ་ཁ་ན་དེ་ཡི་ཐག་བཅད་ཡོད་མ་རེད། རང་རང་རང་གི་མི་རིགས་ཀྱི་སྐད་རིགས་རེད་དྲ། གོམས་གཤིས་རེད་དྲ། དེ་མོ་དེ་རྒྱུན་འཁྱོངས་ཡེད་རྒྱུ་གི་རང་དབང་རེད་དྲ། འཕེལ་རྒྱས་ཡེད་རྒྱུ་དབང་ཆ་དེ་ཡོད་ནི་ཡིན་ནི་བྱ་ཞིག་ནོ། དེ་རིང་དུར་པ་ཚང་མ་སྤྱིར་བཏང་ཡིན་ད་རེད་ཅེས་ཆི་ཟིག་ཟེར་དགོས་ནི་ཡིན། བོད་སྐད་ཀྱི་གོ་མི་ཆོད། བོད་ཡིག་གི་རིན་ཐང་ཡོད་མེད་དེ་བཤད་རྒྱུ་ན། བཤད་རྒྱུ་མང་ང་ཟིག་ཡོད་ནི་རེད་དྲ། བཤད་ས་གི་གནས་ཉན་མ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གསུངས་དོན། བོང་བུ་ཞིག་ལ་མེ་ཏོག་ཕྲེང་བའི་རྒྱུ། དུད་འགྲོ་ཕག་ལ་ཁ་ཟས་ཞིམ་པོའི་རྒྱུ། ལོང་ལ་སྣང་དང་འོན་པ་དག་ལ་གླུ། གླེན་པ་རྣམས་ལ་ཁྱེད་ཀྱིས་ཅི་ཞིག་བྱ་ད་གསུངས་ནི་རེད་མོ། ད་ཆི་ཟིག་རེད་ཟེར་ན། བོང་ལུ་གི་སྔ་ཚོ་མེ་ཏོག་གི་ཕྲེང་བ་ཟིག་ཁྱེར་རེ་སོང་། མེ་ཏོག་གི་ཕྲེང་བ་ཅིག་བཏང་ས། ངས་མེ་ཏོག་གི་ཕྲེང་བ་ཟིག་ལེན་བཞག་པས་འདི་ཨེ་ཡག་གི་ཟེར་ན། བོང་ལུ་གི་རྣ་མཆོག་གཉིས་ང་རིང་ཐུང་ཟིག་བཏོན་ནས་དེ་མོ་བལྟས་ནས་ཨ་ར་ཅིག་གཡུག་གི་ད་ཐོན་ཡོང་དེ་ཨ་ད་ཡག་གི་ཡ་ཟེར་ནས་དགའ་རྒྱུ་ཤེས་ནི་མ་རེད་ཡ། ད་བོང་ལུ་གི་སྔ་ཚོ་མེ་ཏོག་ཕྲེང་བ་ཁྱེར་ན་ཅང་ཤེས་ནི་མ་རེད། དུད་འགྲོ་ཕག་ལ་ཁ་ཟས་ཞིམ་པོའི་རྒྱུ་ཟེར། ཕག་གི་སྔ་ན་ཁ་ཟས་ཞིམ་པོ་ཀ་ར་བུ་རམ་གི་སྡེར་ཁ་བསྒྲིགས་སོང་ན་ཨ་ད་ཡག་གི་ཡ་ད་ཞིམ་གི་ད་ཟེར་ཤེས་ནི་མ་རེད། ཁིར་གི་མི་གཙང་བ་ཟ་རྒྱུ་ག་མ་མི་གཙང་བ་ཟ་རྒྱུ་དེ་མ་གཏོགས་དེ་ཡང་ཀ་ར་བུ་རམ་ཁྱེར་སོང་ན་ད་རུང་ཟ་རྒྱུ་མ་རེད། ཟ་ན་མི་གཙང་བ་ཟ་ས་དེ་ཡིན་རྒྱུ་གི་ཅང་ཡོད་མ་རེད། ཁྱད་པར་ཅང་ཡོད་མ་རེད། དེ་དང་པོ་གི་ཁྱད་པར་ཅང་ཡོད་མ་རེད། དེ་བཞིན་དུ་ལོང་ལ་སྣང་དང་ཟེར། ལོང་བ་གཉིས་ཀྱི་མི་རིག་ནས་དམུས་ལོང་དང་པོ་ཡིན་དུས་ད་སོ། ཨ་ད་ཁྱོའི་མི་རིག་ན་ང་ཆོ་སྐར་མའི་ཀ་ར་ཡ། ང་ཆོ་གློག་གི་ཀ་ར། གློག་ཀ་ར་ད་ཨེ་རིག་གི། ད་ཉི་མ་དྲོ་དང་ད་ཨེ་རིག་གི་ད་ཟེར་ན། ཅང་ཉི་མའི་འོད་དྲ་དང་པོ་ད་རིག་ནི་མ་རེད་ཡ། ལོང་བ་ལ་སྣང་བ་གི་གོ་ཆོད་མ། འོན་པ་དག་ལ་གླུ་ཟེར་གོ། དེ་བཞིན་དུ་རྣ་འོན་དོན་ནི་དང་ཟེར་ན་ཨ་ད་ཁྱོད་འདོད་དྲ་ང་ཆོ་གླུ་སྙན་མོ་ཟིག་ལེན་ན་ཡ་ཟེར། ད་གླུ་སྙན་མོ་བླངས་ན་ཨ་སྒྲ་སྙན་མོ་བཏང་ན་ད་གོ་ནི་མ་རེད་ཡ། ཁིར་གི་དེའི་ཐད་དུ་ཨ་ད་སྙན་གི་ཡ་ད་ཟེར་ཤེས་ནི་མ་རེད། དེ་བཞིན་དུ་ད་དུར་པ་ཚང་མ་དཔེ་རེད། དེ་གི་དཔེ་གི་ཆི་ཟིག་རེད་ཟེར་ན། གླེན་པ་རྣམས་ལ་ཁྱེད་ཀྱིས་ཅི་ཞིག་བྱ་ཟེར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་གཏོང་། ཆོས་ཟེར་གོ་ནོ་དེ་གནས་ལུགས་རེད་ཡ། གླེན་པ་རྣམས་ལ་གནས་ལུགས་བཤད་ན་གོ་ནི་མ་རེད། གནས་ལུགས་ཀྱིས་ཆི་ཟིག་ཡེད་རྒྱུ། གནས་ལུགས་བཤད་ན་གོ་ནི་མ་རེད་ད་ཟེར། ཉི་མའི་འོད་ཟེར་ཤར་བ་ན་འབྱུང་བྱ་ནི་ལོང་བར་འགྱུར་ཟེར་ནས་འཇམ་མགོན་ས་སྐྱ་པཎྜི་ཏ་གིས་ད་གསུང་གོ་ནོ་དེ་རེད་མོ། ཉི་མའི་འོད་ཤར་བཏང་དུས་ད་སོ་འབྱུང་བྱ་དུར་པ་ཤར་འགྱོ་གི་མི་རིག་གི་ད་ཟེར་གོ། འོ་ད་རེད། དེའི་རྒྱུ་མཚན་གྱིས་ད་གནས་ལུགས་བཤད་ས་མི་འགྱོ་ནི་དང་དུར་པ། གནས་ལུགས་བཤད་ས་མི་འགྱོ། དེ་མོ་གི་གནས་ལུགས་ཡང་དག་པ་དེ་མོ་དེ་བཤད་ས་འགྱོ་ནི་མ་རེད། ཡིན་ན་ར་དེ་ཚོ་རིགས་པ་ཚང་མ་གི་ར་མྱི་དེ་ཅན་པོ་དེའི་སྐོར། ལས་བྱེད་པ་དེ་ཅན་པོ། འགོ་ཁྲིད་དེ་ཅན་པོ། དེ་ཅན་པོ་སྐོར་དེའི་ར། ཁུར་ཚོ་ཁ་གསལ་བོ་ར། བདག་ཡིད་ལ་བསམ་ན། མཉམ་འཇོག་དགོས་ས་གཅིག་ཡོད་རེད། སྐད་ཆ་དེ་ཡིས་བཤད་ན་རྩ་ཁྲིམས་མ་འགྲིག་ཡོད་མ་རེད། ཁྲིམས་ལུགས་འགྲིག་ཡོད་མ་རེད། ཁྲིམས་ལུགས་ཆི་ཡིས་མི་འགྲིག་ནི་རེད་ཟེར་ན། ད་ཨ་ཅག་འདི་ལྟ་བུ་ཡིན་གྱི་ན། ཀན་ལྷོ་ཁུལ། ཀན་ལྷོ་ཁུལ་ཡིན་ན་ཀན་ལྷོ་ཁུལ་བོད་རིགས་རང་སྐྱོང་། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་ཡིན། དེ་ཡིན་དུས་ད་སོ་བོད་རིགས་རང་སྐྱོང་ཡིན་དུས་ད་སོ། དེ་རང་གི་ཟས་བཞག་ནས་ཀན་ལྷོ་ཁུལ་བོད་རིགས་རང་སྐྱོང་ཁུལ་རང་སྐྱོང་གི་སྲོལ་ཡིག་ཟེར་གི། དེའི་ནང་དོན་དེ་གཏན་འཁེལ་ཡེད་བཞག་ནོ་དེ་དང་འགལ་ནོ། དེའི་ནང་ན་ཆི་ཟིག་ཟེར་གྱི་ཡོད་ནི་རེད་ཟེར་ན། རང་སྐྱོང་སྲོལ་ཡིག་ཀན་ལྷོ་ཁུལ། ཀན་ལྷོ་བོད་རིགས་རང་སྐྱོང་ཁུལ་རང་སྐྱོང་སྲོལ་ཡིག་གི་ནང་ན། རང་སྐྱོང་སྲོལ་ཡིག་གི་དོན་ཚན་བདུན་པ་དེའི་ནང་ན་ད་ཟེར་གྱི་ཡོད་ནི་རེད། རང་སྐྱོང་ཁུལ་ནང་ལོགས་ནས་རིགས་སོ་སོའི་མི་རིགས་ཚང་མ་འདྲ་མཉམ་ཡིན་ད་ཟེར། 自治州内各民族一律平等 ཟེར་གྱི་ཡོད་ནི་རེད། ད་ཚང་མ་འདྲ་མཉམ་ཡིན། 禁止对任何民族的各民族的歧视和压迫。མི་རིགས་སུ་དང་སུ་ཡིན་ན་ར། མཐོང་ཆུང་ར་འདྲ་གཉའ་གནོན་གཏན་ནས་ཡེད་མི་ཆོག་ད་ཟེར། སྐྱེས་པ་གཏན་འགོག་བྱེད་དགོས་ད་ཟེར། ཁིར་གི་བྱ་བ་དེ་དེ་འགའ་འདུག་བོད་མི་རིགས་མཐོང་ཆུང་ཡེད་གོ་ག་བོད་མི་རིགས་ཀྱི་རིག་གནས་མཐོང་ཆུང་ཡེད་གོ་ག་དེ་འགའ་འདུག་ག་ད་རུང་དེའི་མི་ཚད་ཁིར་གི་སྐད་ཡིག་གི་གོ་མི་ཆོག་གི། སྐད་ཡིག་འདི་མེད་ནི་ཡེད་གོ་གི་ད་ཟེར་གོ་ག་རང་སྐྱོང་གི་སྲོལ་ཡིག་དེའི་ནང་ན་ཆི་ཟིག་རེད་ཟེར་ན། 自治州的自治机关保障各民族的，各民族都有使用和发展自己的语言和文字的自由。